དཀོན་མཆོག་གསུམ་ལ། འཇིགས་པ་དེ་དག་ལས་སྐྱོབ་པའི་ནུས་པ་དེ། དྲིན་དུ་གཟོ་བའི་བླ་མ་དཀོན་མཆོག་གསུམ་ལ་ཡོད་སྙམ་པའི་ཡིད་ཆེས་ཀྱི་དད་པ་གཉིས་པོ་དེ་སྐྱབས་འགྲོ་གི་རྒྱུ་རེད། དེ་སོང་། དེ་གཉིས་ཀྱིས་དྲངས་པའི་དེ་ནི་སྐྱབས་འཚོལ་ལ་རེ་བ་བརྒྱབ་ནས་རེ་ཅིག་ཚར་བ་རེད། ད་ཁྱེད་རང་མ་གཏོགས་རེ་ས་མི་འདུག་ད་མཐོ་རུ་བཏང་ནི་འདྲ་དམའ་རུ་བཏང་ནི་འདྲ་དྲིན་དུ་གཟོ་བའི་བླ་མ་དཀོན་མཆོག་གསུམ་གྱིས་ཁྱེད་རང་རང་གི་མཁྱེན་ཉིད་བསམ་ནས་དེ་ནི་དཔལ་ལྡན་བླ་མ་དམ་པ་རྣམས་སྐྱབས་སུ་མཆིའོ་ཟེར། བླ་མ་པའི་མིང་ནས་ད་དཔལ་ལྡན་བླ་མ་དམ་པ་རྣམས་སྐྱབས་སུ་མཆིའོ་ཟེར། བླ་མ་ལ་སྐྱབས་སུ་བླ་མ་སྐྱབས་སུ་མཆི་ཟེར་ན་འགྲིག་གི་རེད། ནང་བཞིན་བཤད་ན་ཡིན་ན། ནང་བཞིན་དཔལ་ལྡན་བླ་མ་དམ་པ་རྣམས་སྐྱབས་སུ་མཆི་ཚར་སོང་ནས་ཚར་བརྒྱ་དེ་ནས་ན་འགྲིག་གི་རེད། དེ་ནས་བླ་མ་ལ་དམིགས་ནས། སྐྱབས་སུ་འགྲོ། དེ་ནས་བདུད་རྩི་འབེབས་སྦྱོང་བྱས་ནས་བླ་མ་ལ་སྐྱབས་སུ་མཆིའོ་ཟེར་དུས་བླ་མའི་དཔལ་འཁོར་ལོ་བདེ་མཆོག་དང་ཚོགས་འཁོར་བླ་མ་ཡོད་ར། དེ་ལ་དམིགས་ནས་བདུད་རྩི་འབེབས་སྦྱོང་བྱས། བདུད་རྩི་དེ་འབེབས་སྦྱོང་བྱས། བདུད་རྩི་འོ་མ་ག་ཚོད་དཀར་པོ་ཞལ་ཕྱེ་བ། བདུད་རྩི་འོད་ཟེར་སྣ་ལྔ་ཡོད་པ་ལ། བདུད་རྩི་དང་འོད་ཟེར་གཉིས་ཡོད་ར། བདུད་རྩི་འོད་ཟེར་དང་བཅས་པ་ཟེར་དུས་ག་འདྲ་ཟེར་སོ་མ་གཏོང་རེད་ཟེར་ན། འོད་ཟེར་དེ་ནི་ཐར་པ་མཚོན་ནས་བྱས། དེ་ལས་ཐར་པ་ལས་ཚུར་ཁྲིད་འགྲོ་བ་ནང་བཞིན་བྱས་ཟེར་ཡ་གཅིག་ཡོད་རེད། ཡང་ང་རང་ཚོ་འདི་པ་ཡིག་ནང་བཞིན་བྱས། འོད་ཟེར་དེ་ག་ས་པ་ཡིག་ནང་བཞིན་བྱས། དེ་ནང་ལོགས་ལས་བདུད་རྩི་ཡོང་མཁན་ཅིག་ག་རེ་བསམ་པ་དང་ཐར་པ་ནི་ལས་དང་ཐར་པ་ལས་ཚུར་ཁྲིད་ཡོང་ནང་བཞིན་བདུད་རྩི་འོད་ཟེར་ལས། ག་ས་འོད་ཟེར་ལས་ཐར་པ་རྣམ་པ་དུ་གཏོང་། དེ་ལས་དེ་བདུད་རྩི་ཚུར་ཁྲིད་ཡོང་རེད། ག་ས་གོ་ད། ཆུ་སྐྱེས་ཀྱི་ཐར་པ་ལས་མི་དེ་ཚུར་ཁྲིད་ཡོང་བ་ནང་བཞིན་བྱས། དེ་འདྲའི་བསམ་པ་བཏང་ཡ་གཅིག་པ་ཡིག་གི་ནང་ནས་མ་ཡོང་ཨུ་པ་ནང་མ་ཡོང་བ་ནང་བཞིན་བྱས། འོད་ཟེར་དེ་ཨུ་པ་ནང་བཞིན་བྱས། འོད་ཟེར་དེ་ལ་འོད་ཟེར་འཇའ་ཚོན་སྣ་ལྔ། བདུད་རྩི་དེ་ལ་འཇའ་ཚོན་སྣ་ལྔ་རེད། འོད་ཟེར་དཀར་པོ་སྦོམ་པོ་སེར་པོ་ཡོད། ཡིན་ནའང་ག་ས་ནད་གདོན་སྡིག་སྒྲིབ་ཞི་བའི་ཆེད་དུ་ལ་དེ་ནི་བདུད་རྩི་དཀར་པོ་ཤས་ཆེ་བ། བདུད་རྩི་སྣ་ལྔ་ཡོད་པ་ཡིན། བདུད་རྩི་སྣ་ལྔ་ཡོད་དགོས་ཡ་ག་རེ་ཟེར་ན་ཡེ་ཤེས་ལྔ་ཡི་རང་བཞིན་རེད། ཡེ་ཤེས་ལྔ་གི་རྒྱལ་བ་རིགས་ལྔ་གི་རང་བཞིན་ཡིན་ཙང་ཡེ་ཤེས་ལྔ་གི་རང་བཞིན་ཡིན་ཙང་བདུད་རྩི་ལས་འོད་ཟེར་ལྔ་པོ་རེད། བདུད་རྩི་དང་འོད་ཟེར་གཉིས་བྱུང་ན་བསམ་པ་བཏང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། བདུད་རྩི་ཟེར་མཁན་དེ་ག་འོད་གསལ་ཆེན་སྟོང་པ་ཉིད་རྟོགས་པའི་ཤེས་རབ་ཆེན་པོ་བདུད་རྩི། འོད་ཟེར་གྱིས་ཐབས་སྙིང་རྗེ་ཆེན་པོ་དང་དེ་ནས་ག་ས་བྱང་ཆུབ་ཀྱི་སེམས་ལ་སོགས་པ། དེ་ནས་སྒྱུ་ལུས་ཆེན་པོ་སྒྱུ་ལུས། བླ་མ་ལས་བྱས་ན་སྒྱུ་ལུས། སྒྱུ་མའི་སྐུ། ཀུན་རྫོབ་བདེན་པ་སྒྱུ་མའི་སྐུ། དོན་དམ་བདེན་པ་འོད་གསལ་གཉིས་པོ་དེ་ཐིམ་པས་ན་འོད་གསལ་དང་བདུད་རྩི་གཉིས་ཀ། མདོ་ཕྱོགས་དབང་དུ་བྱས་ན་འོད་གསལ་མ་གཏོགས་བདུད་རྩི་གཞན་བབས་ཡོད་མ་རེད། བདུད་རྩི་འབེབས་སྦྱོང་བྱེད་དུས་རེད། དེ་དང་ང་རང་ཚོ་འདི་སྔགས་རེད། དེ་ནང་ལས་དེ་ནས་སྔགས་བླ་མའི་རེ་བ་བ་དེ་བྱེད། དེ་བདུད་རྩི་གཞན་བབས་རང་གི་སྤྱི་བོ་ནས་མར་ཞུགས་ནས་ནད་གདོན་སྡིག་སྒྲིབ་ཐམས་ཅད་དང་། ཁྱད་པར་དུ་ཡང་དེ་ཐོག་མ་མེད་ནས་བསགས་པའི་སྒྲིབ་པ་ཐམས་ཅད་དང་ཁྱད་པར་དུ་དཔལ་ལྡན་བླ་མའི་སྐུ་ལ་དེ་ནི་གནས་མལ་བྱེད་པ་ལ་སོགས་སྟན་འདུག་པ་ལ་སོགས་པ་དཔལ་ལྡན་བླ་མ་ལ་བརྟེན་པའི་སྡིག་སྒྲིབ་ཐམས་ཅད་བྲིས་སྐུ་དང་གསེར་སྐུའི་རྣམ་པ་ཕར་བྱང་སྟེ་དག་ས་ཤིང་བྱེད་པ་སོགས་དེ་རེད། དེ་ནས་དགེ་འདུན་ལ་སངས་རྒྱས་ལ་བརྟེན་ཞིང་སངས་རྒྱས་གཡས་སུ་བདག་ཅག་ཤཱཀྱ་ཐུབ་པ་དང་ཡི་དམ་ཆེན་པོ་ཡི་དམ་ཡོད་རེད་བ། ཡི་དམ་དེ་ཚོའི་དཀོན་དེ་གཉིས་པོ་དེ་ལ་དམིགས་ནས་དེ་ནས་ག་ད་སངས་རྒྱས་དཀོན་མཆོག་ལ་བརྟེན་པའི་སྡིག་སྒྲིབ་ཐམས་ཅད། ཡི་དམ་བརྟེན་པའི་སྡིག་སྒྲིབ་ཐམས་ཅད་སངས་རྒྱས་དག་སོང་ཙང་། དེའི་བྱིན་རླབས་ཐུགས་ཞུགས་སོང་ཙང་། དེ་ཆོས་ལ་ཟེར་ཆོས་པོ་ཏི་ལ་དམིགས་ནས་བདུད་རྩི་འབེབས་སྦྱོང་བྱེད། ཆོས་ལ་བརྟེན་པའི་སྡིག་སྒྲིབ་ཐམས་ཅད་སངས་རྒྱས་དག་ཆོས་དཀོན་མཆོག་གི་དེ་བྱིན་རླབས་ཀྱིས་ཆོས་དཀོན་མཆོག་སྐྱབས་འོག་ཏུ་ཚུད་སོང་ཙང་། དེ་འདྲ་ཞིག་དེ་དགེ་འདུན་ལ་བརྟེན་ཆོས་ཟེར་ཆོས་སྡེ་སློབ་མ་དང་འཕགས་པའི་དགེ་འདུན་ཐམས་ཅད་ལ་ཉེས་པ་འགོག་པ་དེ་སྡིག་སྒྲིབ་དག་སོང་ཙང་། འཕགས་པའི་དགེ་འདུན་ལ་བརྟེན་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ནས། དགེ་འདུན་དཀོན་མཆོག་དགྱེས་པ་སྐྱབས་འོག་ཏུ་ཚུད་སོང་ཙང་། དེ་འདྲ་ཞིག་དེ་བྱས། དེ་བྱས་དེ་ནས་སྐྱབས་གསོལ་ཟེར་གི་རེད། བླ་མ་དང་བཀའ་འདུས་རིན་པོ་ཆེ་སོགས་ཕྱག་འཚལ་སྐྱབས་སུ་མཆིའོ། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ་ཟེར་བ་ཚར་སོང་ནས། དེ་འདོན་པ་ལ་བརྟེན་སྐྱབས་ཡུལ་ཐམས་ཅད་དེ་ནས་ད་ཐུག་ད་འོད་དུ་ཞུ་ནས། དེ་ནས་རང་གི་མིག་ཚང་དུ་ཐིམ་པ། དེ་ནས་མ་རེད་མ་རེད། སེམས་ཅན་ཐམས་ཅད་ཀྱི་འོད་ཟེར་སྤྲོས་ཐུགས་རྒྱུད་ནས་དེ་སེམས་ཅན་ཐམས་ཅད་ལ་ཕོག་སེམས་ཅན་ཐམས་ཅད་ལ་འོད་ཟེར་རིལ་བ་བཏང་རྗེས་དེ་ནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ལ་སངས་རྒྱས། ངོར་སངས་རྒྱས་སོང་ཙང་། ད་སངས་རྒྱས་སོང་ཙང་། དེ་འདྲ་ཞིག་འབྲས་བུ་ཐམས་ཅད་བཀོད། དེ་འདྲ་ཞིག་དེ་དོན་དུ་དེ་སྐྱབས་སུ་མཆི། སྐྱབས་ཡུལ་དུ་རང་རང་ལ་མ་ཐིམ། ཡ་དེ་བྱས། མ་རེད། སྐྱབས་ཡུལ་མ་རེད། ད་ལྟ་བླ་མའི་རྣལ་འབྱོར་ཡིན་པ། ད་ལྟ་ང་ཚོ་བླ་མའི་རྣལ་འབྱོར་རེད་བ། ད་ལྟ་བླ་མའི་རྣལ་འབྱོར། བླ་མའི་རྣལ་འབྱོར་རེད་བ། བླ་མའི་རྣལ་འབྱོར་དགོས་ཡ། བླ་མའི་རྣལ་འབྱོར་སྐྱབས་ཡུལ་དུ་འགྲོ་དགོས། བླ་མའི་རྣལ་འབྱོར་གྱི་དེ་ནི་གཞལ་ཡས་ཁང་རྟེན་དང་བརྟེན་པའི་བཅས་པ་དེའི་སྟེང་དུ་སེང་གེ་ཆེན་པོ་བརྒྱད་ཀྱི་སྟེང་དུ། དེ་ནི་དེ་མི་མཐུན་ཕྱོགས་པདྨ་དང་ཟླ་བའི་ཉི་མའི་གདན་གྱི་སྟེང་དུ། དེ་ནི་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། དེ་ནི་རྣམ་པ་རྡོ་རྗེ་ཆོས་ཀྱི། སངས་རྒྱས་རྡོ་རྗེ་ཆོས་ཀྱི་རྣམ་པ་ཅན། སངས་རྒྱས་རྡོ་རྗེ་ཆོས་ཀྱི་རྣམ་པ་ཅན། འོ་ཡ། དེ་ནས་སྐྱབས་གསུམ་ཀུན་འདུས་ཀྱི་ལུགས་རེད་ད། འདི་ནས་དེ་ཡི་འདི་ནས་བཏང་སྟེ་དབྱིངས་འཁོར་ད་དེ་ནི་སངས་རྒྱས་རང་གི་རྩ་བའི་བླ་མ་ཐམས་ཅད་པའི་དཔའ་བོ་རྡོ་རྗེ་ཆོས་ཀྱི་རྣམ་པ་ཅན། དེ་བྱས། དེ་ཆོས་སྡེ་ཚང་མ་དེ་ཚོ་དགོས་པ་མ་རེད་ད། མཐའ་སྐོར་དུ་ཡོད་སོང་ཙང་དེ་ནི་རེད་ད། དེ་རུ་མ་གོ་གོ་ཞེས་བྱས། སེང་གེ་ཆེན་པོ་གཞལ་ཡས་ཁང་གི་ནང་དུ་སེང་གེ་ཆེན་པོ་བརྒྱད་ཀྱི་དེ་ནི་དེ་ཅིའི་ཏག་ཏག་དེ་ལ་དེ་ནི། སངས་རྒྱས་རྡོ་རྗེ་ཆོས། སངས་རྒྱས་རྡོ་རྗེ་ཆོས་ལ་དྲིལ་བུ་དང་ཧིང་ག་འཛིན་པ་བྱས། དྲིལ་བུ་དང་བ་དེ་བྱས། སྐུ་མདོག་དམར་པོ་བྱས། འོ་ཡ། དེ་ཡི་འདི་ནས་བཏང་སྟེ་རོ། དེ་ནི་རྒྱལ་བ་བཀའ་དང་པཎ་ཆེན་ནཱ་རོ་པ་ལྟ་བུ་ནས་བཟུང་སྟེ་དབྱིངས་འཁོར་དུ་བྱས་ནས་དེ་རང་གི་རྩ་བའི་བླ་མ་པ་དེ། ནཱ་རོ་པ་རྡོ་བཀའ་དང་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དེ། འོ་དྲན་པ་སེམས་ཅན་གྱི་ཚུལ་ཡོད། འོ་ཡ་དེ་ཐམས་ཅད་དེ་དཔའ་བོ་རྡོ་རྗེ་ཆོས་ཀྱི་རྣམ་པ་ཅན། དཔའ་བོ་རྡོ་རྗེ་ཆོས་ཀྱི་ཟེར་མཁན་དེ་ཡ་དེ་ནས་འདྲ་མ་རུ། བདེ་སྟོང་གི། བདེ་བ་ཆེན་པོ་དང་བདེ་སྟོང་གི་སྒྲ་སྒྲོག་པའི་སྐད་དེ་དེ་ནས་འདྲ་མ་རུ་ནམ་མཁའ་ལ་ཤར་ནས་གྱུར་བ། དེ་ནས་ཡང་ཐོས་པ་འདོད་ཚུལ་གང་ཡོད་ཡང་། སྣང་བའི་གང་ཚོད་སྣང་བའི་ཁྱབ་པ་སྣང་བ་དེ་འདྲ་ཅིག་བསམ་པ་དང་། དེ་ཡི་ཐུགས་ཀ་ལ་ཤེས་རབ་དབང་འདྲ་མ་ཐུགས་ཀ་ཧཱུྃ་གི་མཚན་མ་གནས་གསུམ་བྱིན་གྱིས་བརླབས། དེའི་ཤེས་རབ་ཀ་རྡོ་རྗེ་ངོ་བོ་དབང་དཀར་པོ། འདྲ་མ་གསུང་རྡོ་རྗེ་ངོ་བོ་ཨཱཿདམར་པོ། ཐུགས་ཀའི་ཐུགས་རྡོ་རྗེ་ངོ་བོ་ཧཱུྃ་སྔོན་པོ། དེ་གསལ་བ་དང་གསལ་ཐུབ། དེ་ཡི་དེ་ནས་གཙོ་བོའི་ཐུགས་ཀ་དེ་ལ་དེ་ནས་ཧཱུྃ་དེ་ལ་འོད་ཟེར་འཕྲོས་སྤྱན་དྲངས་པ་རེད་ད། འདིའི་ནང་བཞུགས་པའི་སངས་རྒྱས་དང་སེམས་ཅན་ཐམས་ཅད་དེ་ནི་དཔལ་འཁོར་ལོ་བདེ་མཆོག་དང་དེ་ཚོ་གི་རྣམ་པ་དཔག་ཏུ་མེད་པ་སྤྱན་དྲངས་བླ་མ་རྡོ་རྗེ་འཆང་། དེ་ནི་མདའ་དེ་ཚོ་དང་མེ་མེ་ཐོག་ཏུ་ལྟ་བུ་གཏུབ་པ་བཏང་རྗེས། སྤྱན་དྲངས་སྤྱན་དྲངས་ཡག་དེ་ལ་སྤྱིར་བཏང་མ་གཞི་མི་བདེ་བ་བཤད་རྒྱུ་ཡོད་རེད། སྤྱན་དྲངས་ཚུལ་དེ་ལ་རང་བཞིན་གྱི་གནས་ནས་སྤྱན་དྲངས་པ། ཅི་བྱེད། དེ་ནི། གར་བཞུགས་ནས་གར་བཞུགས་ཕོ་བྲང་སོ་སོ་ནས་སྤྱན་དྲངས་པ་རེད་བ། གཉིས་བྱས་གཉིས་ཡོད་རེད། ད་རང་བཞིན་གྱི་གནས་ནས་སྤྱན་དྲངས་པ་དེ་ལ་ཆོས་སྐུ་གནས་ནས་དེ་ནི་ལོངས་སྐུར་སྤྱན་དྲངས་པ། ལོངས་སྐུ་གནས་ནས་སྤྲུལ་སྐུར་སྤྱན་དྲངས་པ་དེ་འདྲ་མང་པོ་ཅིག་ཡོད་རེད། དེ་དང་། རང་བཞིན་གནས་ནས་ཟེར་དུས་རང་བཞིན་རང་བཞིན་གྱིས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ་ཡིན་ཙང་། མ་བྱས་མ་གྲུབ་པ་ཡིན་ཙང་རང་བཞིན་གནས་ཟེར་ཡ་དེ། ཆོས་ཐམས་ཅད་པའི་དེ་ཁོ་ན་ནི་རོ་གཅིག་ཏུ་ཡིན་ཙང་། དཀའ་ཐུབ་པ་རང་བཞིན་གནས་སྤྱན་དྲངས་ཡ་དེ། ས་འོག་ས་སྟེང་སྣང་ཡ་གང་ག་གང་ག་ནས་པའི་ཡོང་བ་ཡོང་བ་ཙམ་ཕུང་པོ་ཆེ་བ་ནང་བཞིན་སྤྱན་དྲངས་ཡ་དེ་རང་བཞིན་གནས་ནས་སྤྱན་དྲངས་པ་ཟེར། འོ་དེ་ནི་དཔེར་ན་ལོངས་སྐུའི་གནས་ནས་སྤྱན་དྲངས་ཀྱང་ལོངས། ཐམས་ཅད་དེ་ནི་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ན་བཞུགས་པ་ཐམས་ཅད་དེ་ནི་སྤྲུལ་སྐུའི་རྣམ་པ་སྤྱན་དྲངས་པ་ཡིན་ཟེར། གར་བཞུགས་སོ་སོའི་ཕོ་བྲང་དུ་དཔེར་ན་རྣལ་འབྱོར་མ་དེ་ཚོ་ག་ས་དག་པའི་མཁའ་སྤྱོད་ལ་བཞུགས་པ་ནང་བཞིན། ག་ཚོད་ག་ད་ཡི་དམ་ག་རེ་རང་རང་གི་ཞིང་ཁམས་ན་བཞུགས་པ་སྤྱན་དྲངས་ཡ་དེ་གར་བཞུགས་གནས་སུ་སྤྱན་དྲངས་པ་ཟེར། ག་རེ་བྱས་ད་ལྟ་འདི་རང་བཞིན་གྱི་གནས་ནས་སྤྱན་དྲངས་ད། དཔེ་འདི་ནས་བྱང་བ་ཟེར་འདི་ནས་བྱང་བ་ཟེར་ཡ་མེད་པ། དཔེ་ག་ཚོད་ག་ད་རང་བཞིན། འོ་དེ་ནས་ཆོས་སྐུ་ནས་དབྱིངས་སུ་སྤྱན་དྲངས་པ་ཡིན་ཙང་། གང་ག་ནས་དཔེ་ས་འོག་ས་སྟེང་སྣང་ས་གང་ག་ནས་ཡོང་བ་དཔེ་ག་ས་མཚོ་ཆེན་པོ་ཅིག་གྲུབ་ཡོང་བ་ནང་བཞིན་ཅིག་འོ་དེ་འདྲ་ཞིག་སྤྱན་དྲངས། སྤྱན་དྲངས་ནས་དེ་ནས་ཐ་ཆད་པའི་བླ་མ་ཚོ་འོ་ཟེར་དགོས་ལ་དེ་ནས་སྐྱབས་གསུམ་ཀུན་འདུས་ཀྱི་བླ་མ་རེ་རེ་རེ་བཞུགས་སུ་དང་བླ་མ་ཐམས་ཅད་ཐམས་ཅད་སངས་རྒྱས་མདའ་ཟེར་ནས་མེ་ཏོག་མེ་བཙའ་བ་ནང་བཞིན། ཧཱུྃ་ཟེར་དུས་མར་འཐེན། མདའ་ཧཱུྃ། བཾ་ཟེར་དུས་ཆུ་དང་འོ་མ་འདྲེས་པ་ནང་བཞིན། ཧོ་ཟེར་དུས་དེ་ནས་ང་ཀ་ད་དགྱེས་བཞིན་དུ་ཞུ་བ། དགུག་གཞུག་བཅིང་མནན་གསུམ་ཟེར་ད། ང་ཚོ་མདའ་ཟེར་འདི་འདྲ་དང་ཧཱུྃ་ཟེར་འདི་འདྲ་བཾ་ཟེར་འདི་ཟེར་མེད་མི་འདི་ཧོ་ཟེར་འདི་ཆུ་འདྲ་ཞིག་རེད་བ། དེ་མདའ་ཧཱུྃ་བཾ། རེ་རེ་བ་བཏོན་ནས་ཀུན་འདུས་ཀྱི་ངོ་བོར་གྱུར། བླ་མ་རེ་རེ་ཡང་པས་སངས་རྒྱས་ཀུན་འདུས་ཆོས་ཀུན་འདུས་དགེ་འདུན་ཀུན་འདུས་ཆོས་སྐྱོང་ཀུན་འདུས་བ་ཐམས་ཅད་འདུས་པའི་ངོ་བོ་གཅིག་བ་དེ་ཡིན་ཙང་རེ་རེ་བ་བཏོན་ནས་ཀུན་འདུས་ཀྱི་ངོ་བོར་གྱུར། ད་དེ་འདྲ་བྱས་ཙང་ནས་དེ་ནས་རང་གི་ཕྱག་འཚལ་བའི་ཡན་ལག་དེ་རེད། འོ་ཕྱག་འཚལ་བའི་ཡན་ལག་གང་གིས་དེ་བཞིན་ཅི་ཡིན་ན་བླ་མ་རིག་འཛིན་རྡོ་རྗེ་འཆང་དཔལ་ལ་འདུད་ཟེར། འོ་ཕྱག་འཚལ། འོ་དེ་ཚུལ་འདི་ནི་བཤད་ཚར་ད། བླ་མ་གང་གི་དྲིན་གྱིས་དེ་ནི་བསྐལ་པ་གྲངས་མེད་གསུམ་ལ་མ་ལྟོས་པར། རྒྱལ་བ་རྡོ་རྗེ་འཆང་གི་བདེ་ཆེན་ཆོས་ཀྱི་སྐུ་དེ་ཡིས་དེ་ནི་སྐད་ཅིག་ཙམ་ལ། དུས་དེ་དུས་ཀྱི་ཚེ་ཐུང་གཅིག་ལའམ་སྐད་ཅིག་ཙམ་ལ་དེ་ནི་སྩོལ་བར་མཛད་པས། དེ་ནི་བླ་མ་རིན་པོ་ཆེ་ལྟ་བུའི་རྡོ་རྗེ་ཅན་རྡོ་རྗེ་འཆང་དེ་ཡི་ཞབས་ལ་དེ་ནི་ཕྱག་འཚལ་ལོ་ཟེར་དེ་རེད། འོ་དེ་ཕྱག་འཚལ་བ་དེ་ལ་དེ་ནི་ཕྱག་དེ་ལ་ངག་གི་ཕྱག་ཡིད་ཀྱི་ཕྱག་ལུས་ཀྱི་ཕྱག་གསུམ་ཡོད་པས། འོ་དེ་ངག་གི་ཕྱག་དེ་འདྲ་མ་མེད་དེ་བྱས། ཡིད་ཀྱི་ཕྱག་དད་པ་བྱེད་ཡ་དེ་ཡན་ཆད་བྱེད་པ་བྱས། འོ་ཡ་ལུས་ཀྱི་ཕྱག་དེ་ནི་ཕྱག་འཚལ་དུ་འདི་དགོངས་ཕྱག་དང་བརྐྱང་ཕྱག་ཟེར། འོ་ད་ལྟ་འོ་རང་ཚོ་ཡིན་ན་འདྲ་མ་འདི་ནི་བཟང་ལ་ཕྱག་འཚལ་ཟེར་ནས་འདུག་གི་རེད་ལ། གང་གིས་དེ་བཞིན་དེ་བཞིན་ནི་སྐད་ཅིག་ཉིད་ལ་བླ་མ་རིག་འཛིན་རྡོ་རྗེ་འཆང་དཔལ་ལ་འདུད་ཟེར་རང་གི་ལུས་གྲངས་དང་མེད་པར་སྤྲུལ་ནས་དེ་ནི་ཕྱག་འཚལ་བ་ཡིན་ཙང་རང་བ་དེ་འཚལ། དམིགས་པ་ལ་ཕྱག་དགོས་དགོས་དེ་འཚལ་དགོས་ཡོད་ཟེར་རང་དེ་འཚལ། དེ་ཡང་དེ་ལག་པ་ནུས་པ་ཐལ་མོ་སྦྱར། དེ་ཕྱག་འཚལ་ཚར་དུས་དེ་ནི་མཆོད་པ་ཕུལ་དགོས། མཆོད་པ་ཕུལ་རང་གི་དེ་སྣའི་སྒོ་ནས་དེ་ནི་ག་ནི་མཆོད་པའི་ལྷ་མོ་དཔག་ཏུ་མེད་པ་རང་གི་ཐུགས་ཀ་ནས་སྤྲུལ་པའི་མཆོད་པའི་ལྷ་མོ་རྣམས་ཀྱིས་མཆོད་པར་གྱུར། དེ་རང་གི་སྣའི་སྒོ་ནས་མཆོད་པའི་ལྷ་མོ་སྤྲུལ། དང་པོ་དེ་ནི་མེ་ཏོག་ཨརྒྷཾ་ཟེར་ཨརྒྷཾ་མཆོད་ཡོན་མ་སྤྲུལ། མཆོད་ཡོན་མ་སྐུ་མདོག་དཀར་པོ། ཕྱག་བཞི། དེ་དང་པོ་ནི་གི་མཆོད་རྫས་རིན་པོ་ཆེའི་སྣོད་དང་དེ་ནི་མཆོད་ཡོན་ཕུལ། འོག་མ་ནི་གི་འདབ་མ་དང་དྲིལ་བུ་ཁྲིད། འོ་དེ་འདྲ་བྱས་དེ་ནི་གར་འཁྲབ་པ་ནང་བཞིན། འོ་ང་རང་ཚོ་འདི་དེ་འདུག་བ། དཔེ་ཆ་ལྟ་དུས་རྒྱ་གར་གཞས་འཁྲབ་ཡ་དེ་འདྲ་མི་འདུག་བ། དེ་འོ་དེ་ནང་བཞིན་འཁྲབ་སྟངས་དེ་ཚོ་ཁ་ར་འཁྲབ་སྟངས་དེ་འདྲ་བསམ་བློ་བཏང་གི་ཡིན་ན་ཡོད་རེད། དེ་ནང་བཞིན་ཤ་ཚ་དུས་འོ་ག་ཚོད་སྒྱུ་རྩལ་གྱི་ང་རང་ཚོ་ཕུང་པོ་དེ་འདྲ་མ་ཡིན་པར། དེ་ནི་ཕུང་པོ་ཡང་དེ་ནི་ག་ཚོད་གཟུགས་པོ་དེའང་ཡོད་ཅིང་རང་བཞིན་གྱིས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་མཐོང་བ་ཙམ་གྱིས་ལ་ནི་བདེ་བ་སྐྱེས་ཐུབ་ཅིང་། འོ་ཡང་དེ་འདྲ་ཅིག་དཔེ་བཞག་ས་དེ་འདྲ་ཡག་པོ་འདུག་ང་རང་ཚོ་མཐོང་མ་ཡིན་ཙང་དེ་འདྲ་ལྟ་གི་ཡིན་ན་ཡག་པོ་ཡོད། ལྟད་མོ་ལྟ་ཡག་དེ་ལ་ང་རང་ཚོ་ལྟད་མོ་ལྟ་ཡག་དེ་ལ་དངོས་གནས་དྲང་གནས་ཅན་ཡག་པོ་ཅིག་བལྟས་ཤེས་ན་ཆོས་ལ་ཡང་རྒྱ་ཆེ་རྒྱུ་ཡོད། མ་ག་ཡེ་ནུས་མེད་ལ་སྦྱར་ན་སྦྱར་ཆོག་ཆོག་དཔེ་ཡི་དམ་གྱི་ལྷ་ཡི་ཕུལ་ཡ་དང་སྤྲུལ་པ་དང་མཆོད་པ་ཕུལ་ཡ་ལ་སྦྱར་ན་སྦྱར་ཆོག་ཆོག་ཡག་པོ་ཡོད་རེད། འོ་མ་ལྟ་སྟངས་མ་རེད་པ་བྱས་འདོད་ཆགས་ཞེ་སྡང་སྐྱེ་ཡག་གི་རེད་ཧ་ལ་བྱས་ན་དེ་ནི་སྡུག་ཅག་དེ་རེད་བ། བ་དེ་ཚོ་ལ་བལྟས་ནས་དཔེར་ན་ཡ་ཆོས་ལྟད་མོ་ག་རེ་བལྟས་ནས་དང་པོ་དགའ། ཞེ་དྲག་བྱས་རྗེས་ས་ངུ་ཡ་ངུ་དགོས་ཡ་དང་དེ་ཚོ་མཐའ་མཇུག་དེ་ངུ་ཡ་དང་སྡུག་ཡ་དང་ཅི་མ་གཏོགས་བཤད་བསྟན་ཡ་མི་འདུག་བ། བ་ག་ཡོད་རང་བཞིན་འདི་འདྲ་ཅིག་རེད་སོང་ཙང་ག་འདྲ་ཅིག་ལ་འདི་ཅིག་ཟེར་ག་དང་པོ་མགོ་སྐོར་རྣམ་པ་ཅིག་ཡིན་མདོག་ཁ་པོ་མཐར་དེ་ནི་ངུ་འདི་ལས་རིགས་བ་ཡ་མ་གཏོགས་བསྟན་ཡ་མི་འདུག་བ། ག་བ་ཟེར་མཁན་དེ་ལ་སྡུག་བསྔལ་མ་གཏོགས་རང་བཞིན་གྱིས་རྟག་ནས་ཡོད་མ་རེད་བསམ། འོ་འདི་ལྟ་བུ་རེད། སྐད་ཅིག་ཙམ་ལས་ཕར་འབྱོར་འདུག་ནས་དེ་ནི་ལས་རིགས་ངོ་དང་སྡུག་ཡ་ཟེར་མ་གཏོགས་ཅི་ཡང་བསྟན་ཡ་ཡོད་མ་རེད། ཁོ་ཚོ་དང་པོ་དེ་ལ་ཞེ་པོ་འགའ་སྒྲིབ་པོ་རྣམས་ཤེས། མཐར་དེ་ནི་གསལ་རིག་བྱེད་ཡ་དང་སྡུག་ཡ་ངུ་ཡ་མ་གཏོགས་བསྟན་ཡ་མི་འདུག་བ། ཁོ་ཡོད་རང་བཞིན་དེ་རེད་བསམ་བསམ་ནས་དྲན་གྱི་ན་ངེས་འབྱུང་ཅིག་དགོས། འོ་དེ་འདྲའི་དེ་ཡང་དེ་ག་ཚོད་དགོས་ད། འོ་གར་འཁྲབ་ཡ་དང་དེ་ཚོ་སྒྲ་སྙན་པོ་དང་དེ་གཟུགས་མཛེས་པོ་དང་དེ་འདྲ་མཐོང་ན་ཡ་མཆོད་པའི་ལྷ་མོ་དེ་ཚོ་འདི་འདྲ་དགོས་དགོས་ཡིན་པ་རེད། དེ་འདྲའི་དཔེ་ཅིག་བྲིས་པའི་མི་ནུས་སུ་ཟེར་ཡ་ཡོད་རེད་བ། འོ་དེ་ཚོ་འདི་འདྲ་ཡིན་ས་རེད་ཟེར་ན་དེ་འདྲ་ཡ་ཕུད་སྨིན་པའི་ཟེར་དེ་འདྲ་སུ་ཕུད་ཆེ་བྱས་ན་ཡག་པོ་ཡོད་རེད། སྤྱོད་སྟངས་དང་འོ་དེ་འདྲ་བྱས་ན་མཆོད་པའི་ལྷ་མོ་དཔག་ཏུ་མེད་པ་དེ་བྱས། མཆོད་ཡོན་དང་བྱས་ལ་ཕུལ་ཡིན་ཟེར། ཕྱག་རྒྱ་འདི་བྱས། དངོས་སུ་བཤམས་པའི་མཆོད་ཡོན་ལས་རྫས་ཀྱི་མཆོད་པ། དེ་ནས་ཨོཾ་བི་ཏ་ཨརྒྷཾ་ཟེར་ནས་ཨོཾ་ཟེར་ཏེ་ཡི་གེ་ཨོཾ་ཨཱཿཧཱུྃ་ཏུ་ཀུ་བདུད་ཀྱི་བྱིན་རླབས་རེད་བ། དེ་ལྟར་ཨོཾ་ཨཱཿཧཱུྃ་དང་རྡོ་རྗེ་གསུམ་གྱི་བར་དུ་བྱིན་གྱིས་བརླབས། བཛྲ་ཟེར་ནས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་སུ། ཨོཾ་བི་ཏ་ཨརྒྷཾ་པ་ཏི་ཟེར་ས་རེད་བ་ཡ། པ་ཏི་ཟེར་ཏེ་སོ་སོ་བཞེས་ཤིག་ཟེར། ང་དེ་བྱེད་དུས་དང་དེ་ཕུལ། ཞལ་ལས་ཕུལ་ཞལ་ནི་ང་ཚོ་ཇ་འཐུང་བ་ནང་བཞིན་ཁ་སྦྱར་ནས་འཐུང་སོང་བསམ་དྲན་གྱི་ཡོད་མ་རེད། པ་ཡིག་ནང་མ་བསྐྱེད་ནས་དེ་བཅུད་ཐམས་ཅད་བཞེས་སོང་ཙང་། འོ་དེ་བཞེས་པ་ལ་བརྟེན་ནས་དེ་ནས་ཟག་མེད་ལ་དེ་ནས་ག་ཚོད་རེད་ད། བདེ་བ་ཆེན་པོ་རྒྱུད་ལ་སྐྱེས་སོང་སོང་བསམ་དྲན། དེ་བྱས། ད་དེ་རྗེས་ལ་དེ་ནས་བ་དན་ཕུལ། བ་དན་ཕུལ་ཡ་དེ་དེ་ནས་ག་ཚོད་ཞྭ་སེར་མོ། ཞྭ་སེར་མོ་སྐུ་མདོག་དཀར་པོ་ཡང་དེ་ག་རེད། སྐུ་མདོག་དཀར་པོ་ཡིད་མཛེས་ཤིང་ཡིད་དུ་འོང་བ། འོ་དེ་འདྲ་ཞིག་ཕར་འགྲོ་དུས་ན་གར་ཆ་དེ་ཡོད། ཚུར་ཕུལ་ད་དེ་གར་ཆ་དེ་ཡོད། ད་ཡང་ཚུར་དེ་ཡོད། ཕར་སྤྲོད་དུས་ན་ཕར་ཅིག་ཚེ་འགོ་ལྡོག་ཚུར་སྤྲོད་དུས་ཚུར་འགྲོ། འོ་སྤྲུལ་ནས་ལྡོག་པར་བྱའོ། ང་ཁྱིམ་ལ་བཤད་ཡིན་པ་བ་དེ། འོ་དེ་ནས་མེ་ཏོག་མོ། མེ་ཏོག་ཡང་དཀར་མོ་རེད། དཀར་མོ་ཡོད། སྐུ་མདོག་དཀར་པོ། འོ་དཀར་ལ་དམར་མདངས་ཆགས་པ། འོ་དེ་འདྲ་ཅིག་དགོས་པ་རེད། ཡང་དེ་འདྲ་དགོས། འོ་དེ་བྱས། དེ་ཕུལ་མེ་ཏོག་ཕུལ། མེ་ཏོག་དེ་ནས་ཕྲེང་བ་དང་སྤུས་ལེགས་པ། སེན་མོ་དང་། མེ་ཏོག་ཕྲེང་བ་རྒྱ་གར་དུ་འདུག་བ། ཕྲེང་བ་ཕྲེང་བ་སྤུས་ལེགས་པ། ཀ་སེ་མང་པོ་འདུག་ཞེ་པོ་ཅིག་འདུག་གི་འདུག་བ། དེ་ནང་བཞིན་མེ་ཏོག་ཕྲེང་བ་རྒྱན་བྱས་ལ་སོང་། དེ་ཡིན་མ་ཡོད་སེན་མོ་དང་། སེན་མོ་དང་ཡང་མ་ཡོད་སྡོང་པོ། སྡོང་པོ་ག་རང་བ་དེ་རྣམ་པ་སྣ་ཚོགས་ཅིག་ཕུལ་ནས་བ་དེ་འདྲ་ཕུལ། འོ་དེ་ཡང་མཆོད་པའི་ལོངས་སྤྱོད་ད་ར་དགོས་མ་ར་སྟོང་ཕྲག་མང་པོ་བ་ཕུལ། ཐོ་ཤི་རི་རེ་བ་དེ་འདྲ་ཕུལ་ཕུལ་སོང་སོང་། འོ་ད་ཟེར་དུས། ཡང་བདུག་སྤོས་ཕུལ། བདུག་སྤོས་ཕུལ་དེ་ནས་གསེར་གྱི་བ་རིན་པོ་ཆེ་སྣོད་ཡོད་ན་དེ་ནི་ཨ་ཀ་ར་དང་དོ་ར་ར་བ་དྲི་བཟང་པོ་གང་ག་དེ་དེ་འདྲ་བའི་སྤོས་འཇིག་རྟེན་ལ་ཡོད་ཚད་གང་ག་དེ་འདྲ་ཡོད་སོང་སོང་། དེ་བ་དེ་དང་ཡང་ཡང་བ་སྟོང་སྟོང་པ་ཁྱབ་པ་ག་དེ་ནམ་མཁའ་ལ་སྤྲིན་འཁྲིགས་པ་ནང་བཞིན་དབྱར་གྱི་ཐལ་སྤྲིན་ནང་བཞིན་རེད་བ། འོ་དབྱར་གྱི་ཐལ་སྤྲིན་ནང་བཞིན་འདི་རེད་བ། སྔ་མ་འདི་ཟེར་གི་རེད་བ། མ་ག་དྷ། མ་ག་དྷ་བཟང་པོ་ཟེར་མཁན་དེ་དེ་ནི། ཡུལ་མཐའ་འཁོབ་ཅིག་ལ་མུ་སྟེགས་པའི་རྒྱལ་པོ་ལ་དེ་ནི་མནའ་མ་སྤྲད་པ་ཡིན་པས། འོ་མ་ག་དྷ་བཟང་པོ་ཟེར་མཁན་དེ། དེ་དེ་ནི་རྗེས་མ་ཁོ་རང་སངས་རྒྱས་བཅོམ་ལྡན་འདས་དེ་ཚོ་མེད་ཡ་ཡིན་ཙང་དེ་ནི་སེམས་ཁྲལ་བྱས་ཏེ་འོ་མི་འདུག་དེ་མུ་སྟེགས་པའི་རྒྱལ་པོ་དེ་ང་རང་ཞིང་ཁ་ལྟ་ཡ་མི་འདུག་ཟེར་ལབ་ཡོད། ཞིང་ཁ་ལྟ་ཡ་ཡོད་འོང་ཚིག་ག་ནས་མ་རེད། ཚོ་ཤི་མེད་ཀྱི་དན་རྟགས་ལ་ཞིང་ཁ་ལྟ་ཡ་མི་འདུག་ཟེར། ཡང་ན་ག་འདྲ་ཅིག་ཡོད་རེད་ཟེར། ཁྱེད་རང་ནི་ང་ཚོ་གནས་ཡུལ་ལ་བརྟེན་སངས་རྒྱས་ཉན་ཐོས་དང་བཅས་པ་ཡོད་རེད། ཁྱེད་རང་ཚོ་མ་འགྲིག་པ་རེད། དེ་མ་གཏོགས་མི་འདུག་ཟེར། ཡང་དེ་འདྲ་ཡིན་ག་ཡོད་མ་རེད། སངས་རྒྱས་ག་ཚོད་རེད། འདི་བལ་པོ་ཞིག་ཏུ་ཞུ་ཆོག་གི་རེད། ད་འོ་ན་ཁྱེད་རང་ཡང་ཞལ་ལག་བཟོས་ཏེ་ངས་ཡང་ནི་ཟླ་བ་མང་པོ་ཞིག་དགོས་པ་རེད། དེ་འདྲ་མ་རེད། ད་ལྟ་ཁོམ་པ་བརྒྱབ་དེ་འདྲ་བྱས་ཞལ་ལག་བཟོས་བྱས་དེ་ནི་སང་གནངས་དུ་ཞུ་འཇུག་གི་རེད་ཟེར་ལབ། ངས་དགོས་པ་མ་རེད་ཟེར། ད་རེས་ཞལ་ལག་བཟོས་ཆོག་ནི་ངས་གོང་ལ་འདི་ཕེབས་ཡོད་རེད་ཟེར་ལབ་རེད་མོ། དེ་ནི་གང་ད་ཁྱེད་རང་ད་འདི་ཞུ་འོང་ན་ང་རང་ཞལ་ལག་བཟོས་ཡིན། ད་ད་རེས་འདི་ནི་ཨ་ལས་ཉིན་གུང་ཏག་ཏག་ལ་ཞུ་དགོས་རེད། ཉིན་གུང་བ་ཡོད་མ་ཡོད་ནི་ཡོད་ཚང་ནི་དེ་འདྲ་དགོངས་ཚུལ་བཞེས་གི་ཡོད་མ་རེད། དེ་ལང་ཚ་སྤོས་ཀྱིས་བཟུང་ནས། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་བཞི་དཔུང་བཅས་མི་བཟད། འོ་དེ་ཧ་ད་སྤྱན་འདྲེན་དུ་ནས་གསོལ་བ་བཏབ། གསོལ་བ་བཏབ་སྟེ་དེ་དུ་བ་དེ་འབུལ་ཏེ་ཡར་དཀའ་བ་གཏོང་རྒྱུ་བྱས་ནས་གནས་ཡུལ་གྱི་སངས་རྒྱས་བཅོམ་ལྡན་འཁོར་དང་བཅས་པའི་ཆོས་གསུང་ས་དེ་ཚུགས་པ་རེད། སྤོས་ཀྱི་དུ་བ། དེ་ཉན་ཐོས་ཚོ་དེ་ག་རེ་རེད་བ། ད་ད་རིང་ང་ཚོ་འགྲོ་དགོས་རེད་ད། ཞལ་ལག་གི་མ་ག་དྷ་ཡོད་འགྲོ་དགོས་རེད། ཁོ་གི་གསོལ་བ་བཞེས་རོགས་བྱེད་བརྡ་བཏང་གི་ཡོད་རེད། ཉན་ཐོས་རྫུ་འཕྲུལ་དང་ཡོད་པ་ཚོ་ཕེབས་ཤོག་རྫུ་འཕྲུལ་དང་རྫུ་འཕྲུལ་མེད་ན་འཛུལ་ཐུབ་པ་ར། འདི་འོ་དེ་འདྲ་ཟེར་དེ་ནང་བཞིན་ཟེར་དེ་ནི་འདི་རེད་བ། ཤ་ཆེན་རྫུ་བ་མེད་ཟེར་དེ་མི་འདྲ་ཡི་མདོག་ལྟ་བུ་ཞེས་བྱ་ནི་ཡོད་བ། མི་འདྲ་སྤྲིན་མི་འདྲ་ཡི་མདོག་ལྟ་བུ་རིན་པོ་ཆེ་ཀ་བ་བརྒྱད་ཟེར་བ་དེ་གཞལ་ཡས་ཁང་ལ་སོགས་པ་དེ་ཚོ་རེད་སོང་ས་ས་མི་ཐུབ་བ། དེ་འདྲ་མི་ཐུབ་ལས། དུ་བ་ཡིན་པ་ལ་ཁོ་ལས་ཡང་དུ་བ་དེ་ལས་ མཆོད་རྫས་གང་ག་ཚོ་ཡོད། དཀར་ཤེལ་རྟགས་ཅན་རྒྱལ་སྲིད་ནོར་ལྡན་མཆོད་ཡོན་ལས་བ་དེ་ཧ་ར་ལ་མཆོད་ཡོན་ཕལ་ཆེར་མཆོད་ཡོན་བླ་ཤིང་དང་ཟེར་བ་ནང་བཞིན་སོང་ཡོད། འོ་དེ་འདྲ་ཟེར་ཕུལ། འོ་གདུགས་དང་རྒྱལ་མཚན་དང་དཔེར་ན་མེ་ཏོག་ཡིན། དཔེར་ན་མཆོད་ཡོན་ཡིན་པ་ལ་མཆོད་ཡོན་ལས་དེ་བསྡུས་ནས་དཔེ་ཏིང་འཛིན་ཅི་ཅི་ལས་བསྡུས་ནས་དེ་ནས་བཟོ་ཡ་ཡོད་ར། དེ་ཀུན་ལ་མཆོད་ལས་བླ་བྲེ་གདུགས་རྒྱལ་མཚན་ཡིན་ཡ་མཆོད་ཡོན་རང་ཡིན་པ་བྱས། ཞབས་བསིལ་ལས་བ་དེ་འདྲ། མར་མེ་ལས་བ་དེ་འདྲ་བ་དེ་འདྲ་བསམ་པ་དེ་མང་པོ་ཕུལ་གྱི་ཡོད་རེད། བ་དེ་ནས་ཕུལ་བ་ཡིན་ཙང་ད་བདུག་སྤོས་བྱས། ཕུལ་བས། ཡ། ཉེར་སྤྱོད་ལྔ་ཟེར་གི་རེད། ཡ། དེ་ནས་མར་མེ། མཆོད་མེ་ཕུལ། མཆོད་མེ་དེ་ལ་དེ། སྤྱིར་བཏང་མཆོད་མེ་དེ་ལ་ནང་པ་ཡོད་ཅན་དང་དེ་ནས་གློག་དང་ད་ང་འགྲོ་གི་ཡོད་རེད། མར་མཆོད་མེ། ཡིན་ནའང་དེ་རེད་དེ་མ། རེད་ཨ་དེ། ག་ཚོད་རེད། ང་རང་ཚོ་ཡན་ལག་དང་གློག་དང་དེ་ཚོ་འགྲོ་གི་ཡོད་ཡིན་པ་རེད། དེ་དེ་ཡ་དེ། ཡིན་ནའང་དེ་ནི་སྐྱབས་རྗེ་ཕ་ར་རིན་པོ་ཆེ་གིས་འདི་གསུངས་ཡོད་ན་དེ། ཨོ། བོད་ལ་ཡན་ལག་གཏེར་དུ་དར་བ་རྗེས་མ་ལྷག་མ་ཡོད་མ་རེད། འདི་ནི་ཡན་ལག་ཤེས་བྱ་རེད། ཡན་ལག་ཕུལ་ནི་མ་གཞི་རེད་རེད་ཀྱི་རེད་དེ། ཡིན་ནའང་ང་རང་ཚོ་མར་ཕུལ་དགོས་རེད་གསུངས་ཡོད། མར་ཕུལ། དེ་ལ་ཡང་མར་ལ་ཡང་སྤྱིར་བཏང་ཁ་ཚ་ཕུལ་ནས་འགྲིག་གི་ཡོད་རེད་དེ། མར་ཡག་ཏུ་ཕུལ་དགོས་རེད། ཨོ་ང་རང་ག་རེ་ཟ་ནས་ཟས་འོ་ད་ཡག་ཏུ་ཕུལ་དགོས། དེ་བསོད་ནམས་རྒྱ་ཆེ་ཡོང་གི་རེད། འདི་གསུངས་ཡོད། བྱས་ཙང་། དངོས་གནས་དེ་ནས་མར་ཕུལ་དགོས། མར་ཡོད་ན་མར་ཕུལ་ནས་ཡག་གི་ཡོད་ཡིན་པས། རེད། བསམ་ཕོད་གང་ག་ཡང་ཕུལ་ཆོག་པ་རེད། ད་ང་རང་ཚོ་འདི་པ་མང་ཆེ་ད་ཡོད་མ་རེད་བ། ཡ། དེ་ག་རེ་ཕུལ་ནས་ཆོག་ཆོག་ཆོག་ཐང་བ་རེད། ཨོ་ཡ། དེ་ལ་ཞལ་ཟས་དེ་ངེས་པར་དུ་དེ་ནས་རང་གི་ཟ་ལུགས་པ་དངོས་གནས་དྲང་གནས་ཀྱི་རིགས་རིམ་རིགས་མ་གོ་བ་དེ་ནས་ཡག་པོ་ཅིག་ཕུལ་དགོས་པའི་ཞལ་ཟས་དེ། ཨོ་དེ་ཞལ་ཟས་དེ་ག་རེ་ཕུལ་དགོས་ཡོད་ན། རོ་ཁྱི་ཕུལ་དགོས་ཡོད་ན། རྩམ་པ་ཕུལ་དགོས་ཡོད་ན། ག་རེ་ཕུལ་དགོས་ཡོད་ན། ཡ་དེ་རང་གི་ཟ་ལུགས་པ། རེད་མ་གཏོགས་ཡང་མཆོད་པ་ཕུལ་ཡ་ཡོད། མཆོད་རྟེན་མཆོད་ཚང་ཡིན་ཟེར་ནས་རྩམ་པ་བསྡུ་བ་རྣམས་དེ་འདྲ་བྱས་ན་བསོད་ནམས་ཉམས་འགྲོ་གི་ཡོད་རེད། ཨོ་དེ་འདྲ་བྱས་ཞལ་ཟས་ཕུལ། ཞལ་ཟས་ཞལ་ལག་ཚོད་དེ་རེད། དེ་ནས་རོལ་མོ་སྒྲ་ཕུལ། བརྡུང་བ་དང་རྔ་ལ་སོགས་དུང་དང་སོགས་གང་ག་གླིང་བུ་ལ་སོགས་པ་གང་ནས་འགའ་ཕུལ་ཆོག་རེད། གཞས་བཏང་ཡག་གི་ཡ་ཆ་རོལ་མོའི་སྒྲ་ཐམས་ཅད་ཕུལ་ཆོག་རེད། དེ་དག་ཕུལ་ཚར་ཡང་ང་རང་ཚོ་ག་ཚོད་ན་བཏང་གི་ར། བྱས་ཙང་གཞས་ཕུལ་རེད་ཟེར་གི་ར། ཨ་ཞེས་བསྟན་པ་དེ་འདྲ་ཡོད་ས་ནས་ཕུལ་དགོས་རེད། མནྡ་ར་ཕུལ་དགོས་རེད། མནྡ་ར་དང་དེ་ནས་མནྡ་ར་ཟེར་དེ་དྲིལ་བུ་ར། དྲིལ་བུ་དེ་ལག་པ་གཡོན་པ་ནས་ཙམ་དེ་སྟེ་འོ་དེ་སྣ་ཁ་ཁ་ཐུག་ལས་སྤྲུལ་དགོས་རེད་ཟེར་གི། མནྡ་ར་དེ་དེ་ནས་འོ་རེད་ཟེར་ནས་ག་ཚོད་ལྟེ་བ་ཁ་ཐུག་ལ་སྤྲུལ་དགོས་རེད། ལྟེ་བའི་ཁ་ཐུག་སྙེ་མ་དེ་ཚོ་འདྲ་ཟེར་སྤྲུལ་དགོས་རེད་བ་ནས། དེ་ལྕགས་ཀྱི་སྤྲུལ་རེད། དེ་ག་རེ་ཟེར་ང་ཚོ་མདའ་མོ་རེད་ཟེར་ནས་མཁའ་འགྲོ་མ་བསྐུལ་ཡ། མཁའ་འགྲོ་མ། མཁའ་འགྲོ་མ་བསྐུལ་ཡ། བསྐུལ་ཡ་བརྡ་བཏང་ཡ། བསྐུལ་བསྐུལ་བ་ཟེར་དེ། སྙེ་མ་དེ་ཚོ་ག་ནས་ནམ་མཁའ་ལ་སྤྲུལ་ཡ་ག་རེ་ཟེར་ཕྱི་ཡི་མཁའ་འགྲོ་མ་བསྐུལ་དབང་དུ་བྱས་པ་ཡིན་ཟེར་གི་རེད། ད་གསོལ་བཏང་ཡ་དེ་ཚོ། ང་རང་ཚོ་མནྡ་ར་སྤྲུལ་ཡ་དེ་ནང་གི་གང་ཚོ་གཏུམ་མོ། གཏུམ་མོ་བསྐུལ་ཡའི་ཆེད་དུ་ཡིན། ལྟེ་བ་ཁ་ཐུག་ཡོད་ར། གཏུམ་མོ་ལྟེ་བ་ཁ་ཐུག་སྤྲུལ་དགོས་ཡོད། རྡོ་རྗེ་སྙིང་ག་ཁ་ཐུག་སྤྲུལ་དགོས་ཡ་ག་རེ་ཟེར་ན། འདི་འོད་གསལ་སྟོང་པ་ཉིད། སྟོང་པ་ཉིད་འོད་གསལ་ཆ་ཚང་དེ་སྙིང་ག་ནས་ཆགས་དགོས། དེ་རེད། དེ་གི་དེ་རེད། དེ་ཡང་དེ་ནས་དྲིལ་བུ་དབྱིངས་ཀྱི་གཟུངས་སྟོང་ཉིད། སྟོང་ཉིད་ཀྱི་སྒྲ་གྲགས་པ་ཡིན་ན་དབྱིངས་དེ་རེད། ཨོ་ག་ཚོད་རེད། མདའ་མོ་ཚོ་གཡས་བསྐོར་དགོས་ཡ་ག་རེ་ཟེར། བདེ་བ་ཆེན་པོ་དེ་སྟོང་། བདེ་བ་ཆེ་ཡ་གི་ཐབས་བདེ་བ་ཆེན་པོ། ཐབས་བདེ་བ་ཆེན་པོ་ཡོད་ན་བདེ་བ་ཆེན་པོ་བསྐོར་ཡ་ཡོད་ན་གཡས་ཀྱི་བསྐོར་དགོས་ཡ། ད་དང་པོ་དྲིལ་བུ་སྤྲུལ་ཡ་ད་དང་པོ་དྲིལ་བུ་སྒྲ་ཁ་ཐང་བཞག་ནས་དེ་གཞི་ནས་མནྡ་ར་སྤྲུལ་དགོས་རེད། དེ་མ་རེད་དྲིལ་བུ་མ་སྤྲུལ་མནྡ་ར་ཐང་ཟེར་ནས་དྲིལ་བུ་ཐ་ན་ཟེར་ནས་སྤྲུལ་ནས་འགྲིག་གི་ཡོད་མ་རེད། དེ་སྐྱབས་རྗེ་ཟམ་རིན་པོ་ཆེ་ཞེ་དྲག་ཐོབ་ཐང་བཏང་དགོས་གསུང་གི་ཡོད་མ་ནན་ཏན་བྱས་ནས་གསུང་གི་ཡོད། ད་དེང་སང་ཡོད་མེད་ཚོ་ལས་དེ་སྣང་དག་ཡོད་ག་མི་འདུག་ཨ། ཐ་ན་ང་ཚོ་དེ་དེ་འདྲ་དེ་དེ་ཚོ་གཙང་ནས་ནི་ག་ཚོད་ཧ་མ་གོ་གསུང་ཡོད། ཧ་གོ་གོ་གོ་ཡོད་དེ་རེད། དེ་འདྲ་བཏང་གནང་གི་མི་འདུག་ཨ། དེ་དེ་ཟམ་གདོང་རིན་པོ་ཆེ་ཡིན་ན་ནང་སང་གསུང་གི་རེད། ཁ་ཐུག་མ། ཨོ་དེ་འདྲ་བྱེད་དགོས་རེད། རྒྱུ་མཚན་འདི་རེད་ད་ཟེར་བ་གང་ག་རྒྱུ་མཚན་དང་བཅས་པ་མ་གསུང་གི་རེད། བྱས་ན་ཨོ་དེ་འདྲ་སྤྲུལ་སྟངས་དང་ང་རང་ཚོ་དེ། ཨོ་དེ་ག་ནང་བཞིན་སྦུག་དང་འདི་དང་ལང་ཐང་སྦུག་ཐང་ཐང་ཟེར་གི་རེད། སྟོང་པ་འུ་ཡོད་རྒྱག་དགོས། དེ་ཨོ་སྟོང་པ་ཉིད། གང་ལས་སྟོང་པ་ཉིད་རུང་བ། དེ་ལ་ཐམས་ཅད་རུང་བ་ཉིད་ཟེར་མཁན་དེ་ཟེར་གི་ཡོད་རེད། ད་གང་ཅི་དོན་དག་ཚད་ཁེགས་ཀྱི་རེད། གང་ག་དབྱིངས་ཤུགས་དུ་ཡོང་དགོས་རེད། དང་པོ་དབྱིངས་སྟོང་པ་ཉིད་རུང་བ་ཡོང་ནས་ཅི་ནས་ཡོང་དགོས་རེད། རང་རྒྱུད་དུ་ཡང་ཡོང་དགོས་མ་རེད། སྦུག་སྤྲུལ་ནས་འདྲ་ག་རེ་སྤྲུལ་ནས་དང་པོ་དབྱིངས་ཤུགས་དུ་ཡོང་དགོས་རེད། ཐང་ཐང་བཏང་ཡ། འདི་འདྲ་བྱས་ཏེ་འོ་དེ་རེད། སྦུག་དང་ནི་ཐང་ཐང་བཏང་དགོས་ཡ་ཅི་འདུག་བ། དེ་ཡིན་གསུངས་པ་རེད། དེ་དང་མནྡ་ར་སྤྲུལ་ནས་དེ་འདྲ་སྤྲུལ་བྱས། འོ་དེ་སྤྲུལ་མནྡ་ར་སྤྲུལ། འོ་དེ་བྱས། དེ་ཤ་སྟག་བྱས། ད་དེ་ནས་རོལ་མོ་དྲུག་ད་རོལ་མོ་16་བས་རིམ་པ་བསྡུར་བྱས་ན་16་རེད། ག་རེ་སོང་ང་རང་ཚོ་འདོད་ཡོན་ལྔ། འདོད་ཡོན་ལྔ་གཅིག་དབང་ལས་དེ་ནི་དཔེར་ན་མིག་གི་དབང་པོ། རྣ་ཡི་དབང་པོ། སྣ་ཡི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་དེ་ལ་ཕུལ་ཡ་དེ་ལ་འདོད་ཡོན་ལྔ་དེ་རེད་བ། དེ་འདོད་ཡོན་ལྔ་ཟེར་ག་རེ་སོང་འདོད་པའི་གང་ཟག་ཚོ་གི་ལོངས་སྤྱོད་ཡ་གཙོ་བོ་ཡིན་ཙང་འདོད་ཡོན་ལྔ་ཟེར་བ་རེད། ང་རང་ཚོ་རེད་བ། འདོད་པའི་གང་ཟག་ཟེར་བ་རེད་བ། ཁམས་གསུམ་ཟེར་བ་རེད། ང་རང་གཟུགས་ཁམས་གཟུགས་མེད་ཁམས། དེ་ནས་འདོད་ཁམས། འདོད་ཁམས་ཟེར་བ་ག་ཚོད་འདོད་ཡོན་ལྔ་ལ་ང་རང་ཚོ་ལུས་འཚོ་ཡག་དེ་འདོད་ཡོན་ལྔ་ལ་ལོངས་སྤྱད་དེ་འཚོ་དགོས་ཀྱི་ཡིན། གཟུགས་ཁམས་དེ་ཚོ་ཏིང་ངེ་འཛིན་ལ་ལོངས་སྤྱད་ནས་ལུས་འཚོ་དགོས་ཀྱི་རེད། གཟུགས་ན་གཟུགས་མེད་གཉིས་ཀྱི་འདོད་ཡོན་ལྔ་ལ་ལོངས་སྤྱོད་དགོས་ཀྱི་མ་རེད། ཆགས་པ་སྤངས་ཚར་རེད། ང་རང་དེ་ཡིན་ཙང་འདོད་ཡོན་ལྔ་ཟེར་གྱི་རེད་ད། འདོད་ཡོན་ལྔ་ལས་གཟུགས་སྒྲ་དྲི་རོ་རེག་བྱ་དེ་ལ་འདོད་ཡོན་ལྔ་ཟེར་གྱི་རེད། འོ་ཡ། ད། དེ་ལ་ཕྱི་ཡི་འདོད་ཡོན་ལྔ་ཟེར་གྱི་རེད། དེ་དང་འདོད་ཡོན་ལྔ་དེ་ཕུལ། དེ་ཕུལ་ཏེ། དེ་ནང་ལ་དེ་ནི་ཆོས་འབྱུང་ཕུལ་ཡ་ཡིད་ཀྱི། ཡིད་ཀྱི་དབང་པོ་ལས་ག་རེ་ཕུལ་དགོས་རེད་ཟེར་ན། ད་གཟུགས་སྒྲ་དྲི་རོ་རེག་བྱ་དེ་དབང་པོ་གསུམ། གཟུགས་ནི་མིག་གི་ཡུལ་དུ་བྱེད་པ་རེད་བ། ང་རང་གཟུགས་ཀྱི་སྐྱེ་མཆེད། རེད་བ། མིག་ལ་ཕུལ་ཡ་གཟུགས་རེད་བ། མིག་ཤེས་ཀྱི་གཟུང་བྱ་ཟེར་གི་རེད་བ། གཟུགས་ཀྱི་དེ་ནི་བཞག་གཟུགས་ཀྱི་སྐྱེ་མཆེད་ཟེར་མིག་ཤེས་ཀྱི་གཟུང་བྱ་མིག་ལ་ཕུལ་ཡ་ཡིན་ཟེར་གི་རེད་བ། སྒྲ་དེ་ག་རེ་རྣ་ཤེས་ཀྱི་མྱོང་བྱ་རེད། སྣ་ལ་ཕུལ་ཡ་ཡིན་ཟེར་གི་རེད་བ། དྲི་གི་ཟེར་ནི་ག་ད་སྣ་ཤེས་ཀྱི་མྱོང་བྱ་རེད། སྣ་ལ་ཕུལ་ཡ་ཡིན་ཟེར་གི་རེད་བ། ད་དེ་ལྕེ་ཡི་ག་ད་རོ་ཡི་ད་ལྕེ་ཤེས་ཀྱི་མྱོང་བྱ་ཟེར་གི་རེད་བ། རོ་ལ་བ་ཡ། ལུས་ཀྱི་རེག་བྱ་གི་མྱོང་རེག་བྱ་ལུས་ཀྱི་རེག་བྱ་མྱོང་བྱ་ཟེར་གི་རེད་བ། ད་དེ་རང་སོ་སོ་རྣམ་ཤེས་དེ་ལ་ལྷ་ཡི་རྣམ་ཤེས་ལ་ཕུལ། དེ་ཡང་རེག་བྱ་དང་ད་ལྟ་ང་རང་འདོད་ཡོན་ལྔ་པོ་དེ་བེམ་པོ་རེད་བ། ཕྱི་ཡི་བེམ་པོ་རེད་བ། ད་དེ་མ་ཡིན་པ་བྱས། རླངས་པ་དེ་འདྲ་བ་དེ་དང་འདྲ་བ་དེ་རྒྱུ་དེ་ང་འདུ་ཤེས་ལ་བཟོ་བ་ནང་བཞིན་སྤྱི་དོན་དབྱེར་མེད་ཀྱི་ཡེ་ཤེས་ལ་བཟོ། ཤེས་པ་ལ་བཟོ། ཤེས་པ་དང་བེམ་པོ་གཉིས་འགལ་བ་རེད་བ། དེ་བསམ་པ་དང་ཁྱོད་ཡིད་མི་གཏོང་བ་མ་ཤེས་ནས་བ། ད་བེམ་པོ་མ་ཡིན། ད་ལྟ་ང་རང་ཚོ་ཕུལ་ཡ་དེ་གཟུགས་སྒྲ་དྲི་རོ་དེ་སྤྱི་དོན་དབྱེར་མེད་ཀྱི་ཡེ་ཤེས་ཀྱི་ངོ་བོ་ཡིན་པ་ལ་སྒྲ་ཡི་རྣམ་པ་ཤར་གཟུགས་ཀྱི་རྣམ་པ་ཤར་རེད། བ་དེ་ཕུལ་གྱི་ཡོད་ཟེར་བ་ཅན། དེ་མ་གཏོགས་ང་རང་ཚོ་གཟུགས་རགས་པ་བེམ་པོ་དེ་ཕུལ་བ་རེད། སངས་རྒྱས་ས་ན་བེམ་པོ་མེད་ཟེར། ཡོད་མ་རེད། སྒྲ་ཡིན་ན་བེམ་པོ་ཡིན་པས་ཁྱབ་ཟེར་ནས། ཟེར་གྱི་ལ་ད་ང་རང་ཚོ་ད་ལྟ་ཤི་ལམ་ཐུག་ལ་སྒྲ་ཡིན་ན་བེམ་པོ་ཡིན་པས་ཁྱབ་ཟེར་གྱི་ཡིན་ནའང་སྒྲ་ཡིན་ན་བེམ་པོ་ཡིན་པས་མ་ཁྱབ་ཟེར། མ་ཁྱབ། སྒྲ་ཡིན་ན་ཕྱི་ཡི་བེམ་པོ་མ་ཕྱི་ཡི་སྐྱེ་མཆེད་ཡིན་པས་ཁྱབ་དང་ནང་གི་བེམ་པོ་ཡིན་པས་མ་ཁྱབ་པ་སོ་སོ་སྤྱི་ཡི་དགོངས་པ་ཡིན་པས་རང་ལྟ་སྦྱོར་ར་ནང་ཅི་ཟེར་ཡོད་རེད། ཨ་ཡ་ཟེར་བ་ཤེས་པར་བྱའོ་ཟེར་གྱི། ཨ་ཡ། འདི་ཅི་བཟང་། ཟེར་ཟེར་ཟེར་རེད། འདི་ནའང་དེང་སང་ང་ཚོ་ཟེར་གྱི་ཡོད་ཀྱི་ར། སྒྲ་ཡིན་ན་བེམ་པོ་ཡིན་ཁྱབ་ཀྱང་ཟེར་ཟེར་ཡོད་རེད། ད་ཅི་ཟེར་ཅི་ཟེར་ད་ན་ཁོ་ད་ལྟ་ལོག་པ་བཤད་རེད་ཟེར་ཡོད། རེད་བ། སྒྲ་ཡིན་ན་བེམ་པོ་ཡིན་མ་ཁྱབ་ཟེར་ན་ཁྱོད་སེམས་ཐག་ཆག་གི་རེད་བཏང་ཡོང་རྒྱུ་འདུག་ཨ་ཟེར་ཅི་མ་ཟེར། སངས་རྒྱས་ས་ན་བེམ་པོ་མེད་ཟེར་ཡོད། ཨོ་ཡ། བེམ་པོ་ཟེར་ཡ་དེ་ག་ཚོད་རེད་ད་ཧ་གི། ཉོན་མོངས་དང་། བག་ཡོད་བསྡུས་པ་ཟེར། བག་ཡོད་བསྡུས་པའི་ཟག་བཅས་ཟེར་ནས་བེམ་པོ་དང་བེམ་པོ་དེ་གང་ཡིན་པ་དེ་བག་ཡོད་བསྡུས་པའི་ཟག་བཅས། བག་ཡོད་བསྡུས་པའི་ཟག་བཅས་དེ་སངས་རྒྱས་ས་ན་ཡོད་མ་རེད་པ། ག་རེ་ཟེར་གང་ག་དེ་རེད་བ། སྤྱི་དོན་དབྱེར་མེད་ཀྱི་ཡེ་ཤེས་རང་སྣང་གྲུབ་པ་རེད་བ། དེ་ཡང་དེ་བཞིན་འབར་བ་དེ་ཟེར་ན་དེ་གི་ནང་དང་ཡོད་རེད། སངས་རྒྱས་ཀྱི་དབུ་སྐྲ་སེན་མོ་དེ་ཚོ་གང་ག་འདུ་ཤེས་ཟེར་སྤྱི་དོན་དབྱེར་མེད་ཀྱི་ཡེ་ཤེས། སྤྱི་དོན་དབྱེར་མེད་ཀྱི་ཡེ་ཤེས་རེད་ཟེར་བ་རེད། གང་ག་ས་ཆ་གང་ཞིག་གང་ག་སངས་རྒྱས་དེ་ནི་སྤྱི་དོན་དབྱེར་མེད་ཀྱི་ཡེ་ཤེས་རེད། བདག་ཉིད་ཅན་ཡིན་ཟེར་ཡོད་རེད་བ། དེ་ཚོ་ད་མང་བཤད་ནི་ཡང་མང་འདུག་མ་རེད་ད། ད་དེ་ཚོ་མ་ད་མཆོད་པ་ཟེར། ཡ་མཆོད་པ་ཟེར་སོང་བ་དེར་མཆོད་པ་དེ་ད་ཨོཾ་བཛྲ་ཨ་འདུ་ཤེས་ཟེར་མེ་ལོང་ཕུལ། ད་གཟུགས་ཀྱི་མེ་ལོང་། མེ་ལོང་མ། གཟུགས་ཀྱི་ལྷ་མོ་དཀར་མོ་ཡིན་པ་རེད། ད་དེ་མེ་ལོང་ངོས་གཉིས་པ་ཡིན་པ། མེ་ལོང་དེ་སྟོང་སང་ནང་གི་གསལ་ཐུབ་ཀྱི། ད་འབད་སུ་ཁུར་ལྟ་ཡ་དེ་ད་གཟུགས་མཐོང་ཁུར་ཚོ་ནང་བཞིན་ད་སྟོང་སང་སྟོང་ཆེན་པོ་གཟུགས་ཡིན་གང་ག་དེ་ན་མེ་ལོང་དེ་གསལ་ཆེ་བ། དེ་མེ་ལོང་ངོས་གཉིས་པ་ཞིག་ཕུལ། གཟུགས་ཀྱི་ཁ་ན་ཡང་མཛེས་ཤིང་ཡིད་དུ་འོང་བ། དེ་འདྲ་དེ་འདྲ་དཔེ་རིས་མེད་ནང་བཞིན་བ་དེ་འདྲ་ཞིག་ཕུལ། མེ་ལོང་དེ་བསྟན་པ་ན་བཏང་ཞིང་དེ་ནི་ཐུགས་རྒྱུད་ལས་དེ་ནི་མིག་ཤེས་མིག་གི་དབང་པོ། དེ་དག་ང་རང་གི་གཟུགས་འདི་པ་གང་འདྲ་དགའ་བ་སྐྱེ་གི་ན་བ་དེ་ནང་ཡོད་ཚེ་ཐུགས་ཤེས་ན་དགའ་བ་སྐྱེ་སོང་ཙང་སྤྱི་དོན་དབྱེར་མེད་ཡེ་ཤེས་སྐྱེ་སོང་ཙང་། སྤྱི་དོན་དབྱེར་མེད་ཀྱི་ཡེ་ཤེས་ཡིན་ཙང་དགའ་བ་སྐྱེ་བ་དགའ་བ་སྐྱེ་སོང་བ་དེ། སྤྱི་དོན་དབྱེར་མེད་ང་ཚོ་ད་ལྟ་སྐྱེས་མྱོང་མ་རེད། ད་འདྲ་བ་སྐྱེས་སོང་སོང་ཙང་ནི་དོན་པོ་རེད། སྤྱི་དོན་དབྱེར་མེད་ཀྱི་ཡེ་ཤེས་སོང་དུ་དགའ་བ་ཞིག་དགའ་བ་སྐྱེས་སོང་ཙང་། བ་དེ་ནས་སྒྲ་དེ་རྒྱུ་མོ་དེ་ནས་སྔོན་པོ་ར་དེ་ནས་སྔོན་པོ་བྱས། བ་དེ་ནས་པི་ཝང་དང་སྙན་པོ་དང་བ་དེ་ཚོ་བཟུང་ནས་པས་འདི་བྱེད་དུ་སྒྲ་མང་པོ་ཞིག་སྒྲ་དེ་ཡང་དེ་ནས་སྟོང་པ་ཉིད་ཀྱི་སྒྲ། བ་ཡི་ཚིག་གི་སྒྲ་ཡང་སྙན་པོ་ཞིག་བ་སྣོད་ཀྱི་དབང་པོ་ཚིམ་སོང་ཙང་། དེ་ཚོ་ཅིག་ད་ཆེད་དུ་རྒྱུ་མ་དེ་ནས་བ་སྟོང་སོང་པའི་ཆེད་དུ་བ་དེ་ཡང་ཕུན་སུམ་ཚོགས་པ་བ་ཁྱབ་ཐུབ་པའི་དུས་ཨ་ཀ་ར་ན་ད་ཡང་འཛམ་བུ་གླིང་ན་ཡོད་མཁན་དུས་ད་ལྟ་སྲིན་པོའི་དཀར་པོ་དམར་པོ་དེ་ཡང་གང་འདྲ་ཞིག་ཡོད་ཡོད་ན་བ་དེ་ཚོ་གང་ག་ཚེ་ཕུན་སུམ་ཚོགས་པ་ཐམས་ཅད་དེ་ནི་གཏེར་དུ་བྱོན་པ་བ་དེ་འཇམ་དཔལ་གྱི་ནང་ཕུལ་ནས་པས་ཐུགས་ཤིག་ནང་ཕུལ་སོང་ཙང་། བ་དེ་ཡང་ཐབས་ཤེས་ཤིག་བྱེད་པ་ཞུ་བ་བྱེད། ང་ཕེབས་ཀྱི་ལྷ་མོ་འདི་ཡང་པར་འདི་ཞིག་ཡིད་གཏོང་བ། ད་དེ་ལས་ནི་ག་འདྲ་བྱེད་པ་རེད་ཟེར་ན་དབང་མེད་དུ་ཨ་འདུ་ཤེས། རང་ཟེར་ནས་མེ་ལོང་དེ་གཟུགས་ལས་དེ་ནི་པི་ཝང་ཟེར་ན་མེ་ཡང་ཡིན། ཨོཾ་ན་འདི་རེད། ཨོཾ་ན་བི་ནི་ཧཱུྃ། འདི་15་ཐམ་པའི་དུས་ད་རེད་རེད། དེ་ནས་ཉམས་རོ་ལས་ཨོཾ་ན་དོ་ར་ཞིག་རེད་བ། རོ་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 དེ་རོ་ཟེར་མཁན་དེ་ཞལ་ཟས་རོ་བརྒྱ་ལྡན་པ་ཟེར། ང་ཚོ་ཞལ་ཟས་རོ་བརྒྱ་ལྡན་པ་ཟེར་ཡོད་རེད་བ། རོ། ཨོ་ཡ། དེ་རོ་དྲུག་ང་རང་ཚོ་འདི་ར་ཅི་ཤེས་རོ། རོ་དྲུག་རོ་ལས་དྲུག་ཡོད་ཟེར་གྱི་རེད་བ། ཁ་བ་ཚ་བ་ལན་ཚ་བ། རོ་དྲུག་དེ་ལས་དེ་ནི་ཚ་བ་རོ་དྲུག་དེ། ད་ན་ཁ་བ་དེ་ལ་ཁ་བ་ཁ་བ་ཁ་བ་མངར་བ་ཟེར་མ་བརྩིས་ནས་ཁོ་ན་ལས་དྲུག་ཡོད། ཚ་བ་དེ་ལ་ཚ་བ་མངར་བ་ཚ་བ་ཁ་བ་ཟེར་བ་དེ་འདྲ་ཟེར་དྲུག་ཡོད། དྲུག་དྲུག་དྲུག་ས་ནི་26་རེད། དེ་ལས་རོ་དེ་ཐོག་སོང་བ་བཞག་ནི་ག་འདྲ་རེད་ལ། འོ་དེ་དེ་ཆོ་མེད་འདི་སོང་བཞག་ནི་དེ་རོ་བརྒྱ་ཡང་བརྒྱད་ཡོད་རེད། རོ་བརྒྱ་ལྡན་པའི་དེ་མ་ཟེར། འོ་དེ་འདྲ་གི་རོ་ཕུན་སུམ་ཚོགས་པ་དེ་ཞུ་གི་ཡོད་ཟེར་བ་སོང་། ཡ། ད་རེག་བྱ་རེད། རེག་བྱ་11་ཡོད་ཟེར་གི་རེད། འོ་ཚོ་རེག་བྱ་11་དེ་ཡ་བཅུ་ཡོ། ཚ་གྲང་ནི་བསིལ་སྐོམ་ནི་ཟེར་ཡ་འདྲ་བ། འོ་དེ་རེད། དེ་ཚོ་ལ་འཇམ་ཞིང་ཡིད་དུ་འོང་བ་སྟོང་གསུམ་ཁྱབ་པར་ནི་བ་དེ་དུས་ནང་བཞིན་གྱི་ནི། འོ་ད་ལྟ་རེག་བྱ་ཁྱད་པར་ཅན། དཔེར་ན་རེག་བྱ་ཟེར་མཁན་དེ། འོ། ལྷ་ཡི་གཟུགས། འོ་དཔེར་ན། ཚ་རྒྱུ་ཡོད་ན་ལུས་ནང་དུ་འཆི་ཡ། འདི་གད་མོ་ལུས་ནང་ན་འཆི་ཡ། ཕ་ཆེ་སྤང་ནི་དཔག་ཚད་པའི་རི་རྒྱལ་པོ་རི་རབ་རྒྱལ་པོ་ཁྱེར་ཡིན། འོ་ཡ། སྐྱོ་སྐྱོ་པོ་བ་དེ་འདྲ་དེ་ཐེན་ཡིན་དེ་ལ། ཚ་ཡོད་དེ་ཚོ་བས་གྲང་གྲང་བ་བྱེད་ནས། གྲང་ཡོད་དེ་ཚོ་ཚ་བ་བྱེད་ཐུབ་ནས། འོ་དེ་འདྲ་ཅིག་ཡོད་བསམ་ཡ། དེ་འདྲ་རེད་ས། འོ་དེ་འདྲ་རེད་ས་ཕུལ་ཕུལ་བ་རེད་ས་ཕུན་སུམ་ཚོགས་པ་དེ་འདྲ་ཕུལ་སོང་ཕུལ། རེག་བྱ་རེད། རེག་བྱ་ལ་ད་འདི་འདྲ་བྱེད་ཀྱི་རེད་བ། འོ་དེ་ཨོ་འདྲ་རེད་བ། ཨོ་འདྲ་ས་ཞིག་རེད་བ། ཨ་རེག་བྱ་ད་ལག་པ་ནས་མི་འདྲ་ས་རེག་བྱ་མཐོང་ཐབས་ཤེས་བ་བྱེད། ད་དེ་ནས་ཨོ་འདྲ་ས་བདག་མེད་ཟེར་ན་དོན་སྦྱོར་རེད། ཡུལ་གྱི་དབང་པོ་ལ་ད་སྟོང་ཉིད་དེ། སྟོང་པ་ཉིད་དེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་སྟོང་པ་ཉིད་དེ། དབང་པོ་ལྔ་གི་ཡུལ་དུ་མ་ར་བ། ཡེ་ཤེས་ཁོ་ནའི་སྤྱོད་ཡུལ་ར་བ། ཨོ་དེ། ད་ཡུལ་ལ་བུད་ཡ་ཡུལ་གྱི་དབང་པོ་ལ་བུད་ཡ་དེ། དབང་པོ་དྲུག་ཡོད་ར་བ། ད་ནང་དོན་འདོད་ཡ་ལྔ་ཟེར་ར་བ། ད་ལྟ་རི་མོ་དྲུག་བུད་དེ་ཟེར་ནས་ཡུལ་གྱི་དབང་པོ་ལ་བུད་ཡོད་ད། ཨོ་འདྲ་ས་བདག་མེད་ཟེར་ཆོས་འབྱུང་ཧེ་ནག་ཉིད་ཅི་ཡིན་པ་ལ་དེ་ཆོས་འབྱུང་དེ་གི་སྟོང་པ་ཉིད་མཚོན། སྟོང་པ་ཉིད་མཚོན་ལ་དེ་བསྟན་པ་ཙམ་གྱིས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཐུགས་རྒྱུད་ལ་སྐྱེས་སོང་བ་བསམ་ཞིང་། ཨ་དེ་ཕུལ་ཞིང་། ཨོ་དེ་ལས་ནི་ཆོས་འབྱུང་ཉིད་ཟེར་གྱི་བྱ་བ་ཨོ་འདྲ་ས་བདག་མེད་ཡོང་ཟེར་འདོད། དེ་ཚེ། ད་དེ་ཧྲི། དེ་ད་ནང་ཡོད་དེ་ཡ་དེ་དེ་ཡང་དེ་ད་དེ་ནང་མཆོད་དེ། ནང་མཆོད་ཟེར་ན་ད་ནང་མཆོད་བྱིན་གྱིས་བརླབས་པ་བྱེད་དགོས། ཨ་དེ་ཡང་དེ་ནི་ནང་མཆོད་དེ། དེ་དེ་ནས་གསང་བའི་མཆོད་པ་རེད། དེ་ཉོན་མོངས་ལང་ཚོ་དཔལ་ལྡན་དེ་དུས་འདོད་པའི་འདོད་ཆགས་ལ་ཁ་ལས་དང་དེ་ཡང་ཡིན་མི་འདོད་ཆགས་སྒྲོན་མ་རྣམས་ཀྱང་འབུལ་ཟེར། དེ་ནས་མཛེས་ཤིང་ཡིད་དུ་འོང་བ་ལུང་ལུགས་ཁ་ད་བ་དེ་ནི་པད་མོ་ཅན་ལ་སོགས་པ་དེ་ཚོ་དེ་ནི་ལྷ་མོ་རིན་ཆེན་ལང་ཚོ་དང་ལྡན་པ་དེ་ནི་མཛེས་ཤིང་ལྷ་མོ་ཚོ་ལ་ཡོད་ཕུལ། དེ་ནས་དེ་རིགས་ཚོ་འདི་ཚོ་རྣལ་འབྱོར་མ་ལ་ཕུལ། དེ་ནས་འདོད་ཆེན་རྣལ་འབྱོར་མ་ལ་ཡང་སྙིང་པོ་ཆེ་བ་དང་ད་ལྟ་བརྒྱ་བྱིན་འདས་པ་དེ་ཀྱི་ཁྱད་པར་ཅན་གྱི་རིགས་ཀྱི་སོང་དང་། བ་དེ་དེ་གསང་བའི་མཆོད་པ་ཡིན། ད་དེ་ནས་དོན་དམ་པའི་མཆོད་པ་ལ་ག་རེ་ཟེར་ན་ལྷན་ཅིག་སྐྱེས་ཀྱི་ཡོད་དེ་མེད་པ། དེ་ནི་དེ་འདྲ་བའི་བདེ་བ། བདེ་སྟོང་དབྱེར་མེད་ཀྱི་བདེ་བ་སྐྱེས་པའི་དུས་ཀྱི་བདེ་བ་དེ་གི་སྟོང་པ་ཉིད་རྟོགས། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་སོང་བསམ་སྟེ་དེ་ནི་དེ་ཁོ་ན་ཉིད་ཀྱི་མཆོད་པ་ཟེར། ལྷན་ཅིག་སྐྱེས་པའི་བདེ་བ་དབྱེར་མེད་ཉིད་ཀྱི་སྣ་ཚོགས་བརྗོད་ལ་ནི་དོན་དམ་ཟབ་འདྲིས་ཟིན་གྱི་ཚོགས་ལ་འབུལ་ཟེར་ཏེ། འོ་དེ་འདྲའི་བདེ་བ་དེ་ཡང་དགའ་བྱ། དེ་ཡང་དོན་ལྡན་མ་ཡིན་པ་རང་བཞིན་གྲུབ་པ་མ་ཡིན་པ། རང་བཞིན་གྲུབ་པ་རང་མ་ཡིན་པ། འོ་མ་ཡིན་པ་དེ་ནི་པའི་ཀ་ས་གི་ད་སྟོང་པ། སྟོང་པ་སྟོང་པ་སྟོང་པའི་བདེ་བ་བདེ་བ་སྟོང་པ། རོ། སྟོང་པ་དེ་ཀ་བདེ་བའི་ངོར་འཆར་བ། བདེ་བ་དེ་སྟོང་པའི་ངོར་འཆར་བ། འོ། མི་ཟེར་བ་ང་རང་ཚོ་སེམས་ནི་དབུ་མ་ནི་ཀ་སོང་ན། སྟོང་པ་རྟེན་འབྱུང་དུ་འཆར་བ་རྟེན་འབྱུང་རྟོགས་པའི་འཆར་བ་ཟེར་བ། རྟེན་འབྱུང་ཐོས་པའི་བདེ་བ་རེད་ད། བདེ་བའི་སྟོང་པའི་འཆར་བ་སྟོང་པ་བདེ་བར་འཆར་བ་རེད་ཟེར་བཞག་དགོས་ད། འོ་དེ་བཞག་བྱས་ནས་དེ་བདེ་བ་དང་དབེན་འཛིན་ནི་མ་གཏོགས་གཅིག་པ་རེད་བ་ད། འོ་དེ་བྱས་བཞག་ན་དེ་འདྲ་བའི་རྟེན་སྟོང་པའི་རྟེན་འབྱུང་དོན་དུ་འཆར་བ་རྟེན་འབྱུང་རྟོགས་པའི་དོན་དུ་འཆར་བ་ཟེར་ཡ་དེ་ལ་དེ་ནི་འཆར་ཚུལ་དེ་ལ་ང་རང་ཚོ་བཤད་འདི་འདི་འདྲ་ཅིག་ཡོད་རེད་ཟེར་ན་མཐའ་གཅིག་ཏུ་ངས་ཁག་པོ་ཡོད་རེད་དེ་དངོས་གནས་དྲང་གནས་ཀྱི་མྱོང་བ་ཐོག་ལ་ཅིག་ནས་མ་གཏོགས་ཧ་གོ་ཡ་ཅིག་ཡོད་མེད་པ་རེད། དེ་སྟོང་པ་ནས་སྟོང་ནས་མ་གཏོགས་གོ་མི་འདྲ་ཅིག་ཡོད་ཟེར་བཤད་ཐུབ་ཡོད་མ་རེད། ཡིན་ནའང་སྟོང་པ་དེ་ནི་ག་རེ་ཟེར་བ་མདོར་བསྡུས་ཟིན་པ་བཤད་ན། སྟོང་པ་ཟེར་གྱི་དུས་ན། སྟོང་པ་ཟེར་གྱི་ན་སྟོང་པ་ཟེར་གྱི་དུས་རྟེན་འབྲེལ་ལ་ངེས་ཤེས་སྐྱེ་ཐུབ་མཁན། རྟེན་འབྲེལ་ཟེར་གྱི་དུས་སྟོང་པ་ལ་ངེས་ཤེས་སྐྱེ་ཐུབ་མཁན་དེ་འདྲ་ཞིག་བྱུང་ན་སྟོང་པ་རྟེན་འབྱུང་དོན་དུ་འཆར་བ། རྟེན་འབྱུང་རྟོགས་པའི་དོན་དུ་འཆར་བ་རེད། སྟོང་པ་ནི་ཁོ་རང་བསམ་པ་བཏང་འོང་དུས་རྟེན་འབྱུང་བརླག་འགྲོ་ནས། རྟེན་འབྲེལ་ཁོ་རང་བསམ་པ་བཏང་འོང་དུས་སྟོང་པ་ནི་བརླག་འགྲོ་ན་དེ་ནི་ཇི་སྲིད་སྣང་བ་དེ་སྲིད་སྣང་བ་ད་ལྟ་ཇི་སྲིད་ཐུབ་པའི་དགོངས་པ་རྟོགས་པ་མེད་ཟེར། རྟེན་འབྱུང་དང་སྟོང་པ་ནི་སོ་སོར་སྣང་ཐུབ་ན་དེ་ནི་ད་ལྟའི་ཐུབ་པའི་དགོངས་པ་རྟོགས་ཡོད་མ་རེད། ནང་ཤེས་རེས་འཇོག་མེད་པར་ཅི་ཕྱིར་དུ་ཁྱེར་ཐུབ་ན་དེ་ནི་སྟོང་པའི་སྐྱེ་བ་སྐྱེས་པ་རྫོགས་པ་ཡིན་གསུངས་ཡོད་པ་དེ་ནང་བཞིན་དེ་ནས་པའི་སྟོང་པ་ཤར་བ་གཏོང་གི། སྟོང་པ་རེད་སྟོང་ཉིད་པའི་རང་བཞིན་མ་གྲུབ་པ་རེད་བསམ་པ་དེ་དེ་ལས་ཅི་ཕྱིར་བསམ་པ་གཏོང་བ་དེ་ག་དེ་དེ་ནས་ག་ས་གཏན་དུ་བསླུ་བ་མེད་པའི་མི་རྟག་རྟག་ཡོད་དེ་ལམ་སང་འཆར་ཐུབ་ཀྱི། མེ་ཆང་བཏགས་ཡོད་ཙམ་གྱིས་ཁྱབ་པ་ཙམ་གྱིས་སྟོང་པ་ཉིད་རང་བཞིན་མ་གྲུབ་པ་སྟོང་པ་ཉིད་ཧ་ཐུབ་པ་ཁྱབ་ཐུབ་ཡོང་བ་དེ་འདྲ་ཅིག་དྲན་ཐུབ་ངེས་ཅིག་དགོས་པ་རེད། འོ་དེ་དུས་སྟོང་པའི་རྟེན་འབྱུང་དང་རྟེན་འབྱུང་འོ་དེ་ནང་བཞིན་ད་སྟོང་པ་ཉིད་སྟོང་འོང་དུས་སྟོང་པ་སྟོང་འོང་དུས་བདེ་བའི་ངོར་འཆར་ཐུབ། བདེ་བའི་ངོར་དང་སྟོང་པ་ཉིད་འཆར་འོང་དུས་བདེ་སྟོང་དབྱེར་མེད་དུ་ཞེས་སོགས་དེ་འདྲ་ཅིག་བ་ད། ང་རང་ཚོ་འདུ་ཤེས་ག་ད་རྟེན་འབྲེལ་ཕལ་པ་དང་མ་གཏོགས་ཡོད་མ་རེད་བ། ད་ལྟ་འདི་མཚོན་བྱེད་ཀྱི་བདེ་བའི་ངོར་འཆར་ཐུབ་འོ་དེ་འདྲ་ཅིག་འཆར་ཡིན་ཟེར་བ་ཅན། ཡང་ན་སྣོད་ཀྱི་བདེ་བ་གཅིག་གཉིས་ཡོད་མ་རེད། ཡིན་ན་ད་དེ་འདྲ་ཞིག་དཔེ་བཞག་ཡོད། ཐ་མལ་གྱི་བདེ་བ་ལ་དཔེ་བཞག་རེད་བ། ཐ་མལ་གྱི་བདེ་བ་དེ་ལ་དཔེ་བཞག་ཡོད། དེ་འདྲ་ཅིག་ལ་བཞག་རེད་མ་གཏོགས་ལྷན་སྐྱེས་བདེ་བ་ངོ་སོ་གཅིག་གཉིས་ཡོད་མ་རེད་བ། ད་དེ་བདེ་སྟོང་དབྱེར་མེད་གསུངས་དེ་འདྲ་ཞིག་ཡོད་ཙང་བ་དེ། འོ་དེ་དེ་ལས་འོ་དེ་འདྲ་དེར་བྱ་དང་བྱང་ཆུབ་ཀྱི་ཡོད་དེ་དག་མཆོད་པ་རེད་དང་། ཕྱི་ཡི་མཆོད་པ་ནང་གི་མཆོད་པ་གསང་བའི་མཆོད་པ་དེ་ཁོ་ན་མཆོད་པ། འོ་དེ་མཆོད་པ་དེ་ཕྱི་བུམ་དབང་དང་འབྲེལ་བའི་མཆོད་པ་རེད། ནང་གསང་དབང་དང་འབྲེལ་བའི་མཆོད་པ། དེ་ནི་གསང་བ་གསང་དབང་དང་འབྲེལ་བའི་མཆོད་པ། དེ་ནས་དེ་ཁོ་ན་ནས་ཀྱང་ཚིག་དབང་དང་འབྲེལ་བའི་མཆོད་པ་དེ་དང་བྱེད་ལས་འདྲ་བ་ཆགས་ནི་རེད་མ་གཏོགས་དབང་དེ་མ་རེད། ཕྱི་བུམ་དབང་བུམ་པ་དེ་བུམ་པའི་དབང་དེ་ནི་ཕྱི་ཡི་བུམ་རྫས་དང་རེག་དབང་ལ་སོགས་པ་དེ་ལ་བརྟེན་ནས་ཐོབ་དགོས་ཡོད་རེད་བ། ཕྱི་ཡི་མཆོད་པ་དེ་གཟུགས་སྒྲ་དྲི་རོ་སོགས་ལ་བརྟེན་ནས་ཁོ་རང་ལུས་ཟུངས་རྒྱུད་ལ་སྐྱེ་དགོས་ཡོད་རེད། དེ་དང་ཆ་འདྲ་བ་དེ་ནི་ཕྱི་བུམ་དབང་བཀའ་དང་ཕྱི་ཡི་མཆོད་པ་བུམ་དབང་ཕྱི་བུམ་དབང་དང་འབྲེལ་བའི་མཆོད་པ་ཟེར་ཡོད། ནང་གསང་དབང་དང་འབྲེལ་བའི་མཆོད་པ་ཟེར་ནང་མཆོད་དེ་རང་གི་གཟུགས་གཞི་དེ་བྱས་ནས་ད་ལྟ། ཤ་ལྔ་དང་བདུད་ལྔ་ལ་མཆོད་པ་དེ་བྱེད་པ་དེ་བརྟེན་ནས་དེ་མྱོང་བ་ལ་བརྟེན་ནས་དེ་ནས་གཟུགས་གཞི་བདེ་བ་སྐྱེ་གི་ཡོད་རེད་བ། གསང་དབང་དེ་བླ་མ་ཡབ་ཡུམ་བྱང་སེམས་དཀར་དམར་མྱོང་བ་ལ་བརྟེན་ནས་བདེ་བ་སྐྱེ་བ་ཡིན་ཙང་ནང་གི་བྱེད་ཀྱི་དེ་དང་འདྲ་བ་ཅིག་སེམས་བྱས་ནས། ནང་གི་མཆོད་པ་དེ་གསང་དབང་དང་འབྲེལ་བའི་མཆོད་པ་དང་། ཕྱི་དབང་ཟེར་ནས་གསང་བའི་མཆོད་པ་དེ་བྱིན་རླབས་ཡེ་ཤེས་ཀྱི་དབང་དང་འབྲེལ་བ་ཡིན་ཏེ་འདྲ་བ་ཅིག་སེམས་བྱས། བྱིན་རླབས་ཡེ་ཤེས་ཀྱི་དབང་དེ་ཡབ་ཡུམ་སྙོམས་པར་ཞུགས་རང་ཉིད་ཡབ་ཡུམ་སྙོམས་པར་ཞུགས་པ་ལ་བརྟེན་ནས་དགའ་བཞི་འདྲེན་པའི་བདེ་བ་སྐྱེ་དགོས་དེ་དབང་ཡིན། ད་ལྟ་གསང་བའི་མཆོད་པ་དེ་ཡང་རང་བླ་མ་ལ་བརྟེན་ཡོང་ཕེབས་ནས་དེ་དགའ་བཞི་འདྲེན་བདེ་བ་སྐྱེ་དགོས་པ་ཡིན་ན་དེ་དང་འདྲ་བ་རེད། དེ་རེད། དོན་དམ་པའི་ཚིག་དབང་ཟེར་མཁན་ནི་འཇམ་དཔལ་ཁ་དང་ཟུང་འཇུག་གི་གོ་འཕང་ལ་བརྡ་སྟེར་དགོས། དེ་ནང་བཞིན་དེ་དོན་དམ་མཆོད་པ་ཟེར་མཁན་དེ་འདྲ་བའི་མཆོད་པ་དེ་བདེ་བ་དང་རང་བཞིན་དེ་ཚོ་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས། དེ་ཡང་དེ་རང་བཞིན་མ་གྲུབ་པ་སྟོང་པ་ཉིད་ཀྱི་རྒྱས་བཏབ་ནས་ཕུལ་བ་ཡིན་ན། དེ་ཚིག་གི་གོ་བ་དང་བསྟུན་ནས་ཕུལ་བ་ཡིན་ན། དེ་ཁོ་ན་མཆོད་པ་དེ་ནི་ཚིག་དབང་དང་འབྲེལ་བའི་མཆོད་པ་མི་རྟག་པའི་དེ་ལ་འདི་ཡི་ཆ་ནས་དབང་ཡིན་ཟེར་གྱི་ཡོད་མ་རེད། ད་ཡིན་ནོ་དེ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 ་ཞིག་ད་དེ་དེ་ཡང་ཁ་ཏོན་ལས་ལྷད་དང་ད་དེ་ནས་མ་བལྟས་དུ་ལོ་ད་ཁ་ད་ད་སྐུ་ཚེ་འདི་ཡིན་ད་ད་ཨོ་འདི་དབང་ཆོག་གི་ད་ཡང་ད་ཟིན་གྱི་ད་ང་རང་ཚོ་འདི་སྐུ་ཚེ་བདག་བསྐྱེད་ནང་ལ་སངས་རྒྱས་ཆོས་རྣམས་ཚུལ་ཆོས་རྣམས་ཚུལ་ཡོད་རེད་བ། དེ་རང་སེམས་ཁ་ཤས་ཨ་མའི་ཡོང་ཚོད་ཚོད་བཏང་ཟེར་བ་དེ་ཀུ་སུ་ལིའི་མཆོད་པ་ཟེར་གྱི། ཀུ་སུ་ལིའི་མཆོད་པ་ཟེར་ག་ཚོད་རེད་ཟེར་ན། ཀུ་སུ་ལི་ཟེར་ནི། ཀ་སུ་ལི་གསུང་གི་རེད། དེ་ཟེར་ན། ཀ་སུ་ལི་ཟེར་ཡ་ཟེར་ན། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ལ་དེ་ནི་བའི་ཆིག་དྲིལ་དུ་བྱས་པ་དེ་ལ། བྱེད་ངེས་དེ་ལ་ཀུ་སུ་ལི་ཟེར་གི་རེད། ཡང་ཀུ་ས་ལི་ཟེར་ན། ཀུ་ས་འདུ་ཤེས་གསུམ་པ་ལ་འཇུག་ཡ་ཅིག་རེད། འདུ་ཤེས་གསུམ་པ། ནས་ཤེས་ཟ་ཤེས་ཅི་ཡི་ཤེས་པ། བ་དེ་འདྲ་མ་གཏོགས་མ་མེད་པ་ཚུལ་བསྟན་ནས་དེ་ནི་བདེ་སྟོང་ཉམས་ལེན་བྱེད་མཁན་དེ་ལ་ཀུ་སུ་ལི་བྱེད་པ། ད་གང་ཅི་སྤྱོད་པ་རྒྱ་ཆེན་པོ་མེད་མཁན་དེ་ལ་ཀུ་སུ་ལི་བྱེད་པ་ཟེར། འོ་ད་དེ་རེད། ཀུ་སུ་ལི་བྱེད་པ་དེ་ཕེབས་འོང་དུས། འདི་རེད། ད་རང་ཉིད། རང་རྡོ་རྗེ་རྣལ་འབྱོར་མ་གསལ་བ་རེད་བ། རང་རྡོ་རྗེ་རྣལ་འབྱོར་མ་རང་སེམས་མཁའ་ཁྱབ་ཨ་མའི་འདྲ་རང་ཉིད་རྡོ་རྗེ་རྣལ་འབྱོར་མ་གསལ་བའི་ལྟེ་བའི་བཾ་ཡིག་དེ་ཁ་ཤས་མ་ཐལ་སེ་བཏང་ནས་ཀྱི་རང་ཡིན་བསམ། རང་རང་ནང་གི་རྩ་དབུ་མ་ནང་ལ། རྩ་དབུ་མ་གི་ནང་ལ་གསལ་བཏབ། རྩ་དབུ་མའི་ནང་ལ་དེ་ནི་ལྟེ་བ་ལ་ལྟེ་བ་ཁ་དེ་ནི་དེ་ནི་རང་རང་སེམས་བཾ་ཡིག་དམར་པོ་དེ་ཁ་ཤས་མ་རེད་ཅེས། ཁ་ཤས་མ་ཐལ་སེ་བཏང་ཅེས་བྱས། དེ་ནི་ད་བསམ་པ་དེ་དང་རང་དེ་དང་། དེ་བཏང་ནས་དེ་ནི་རང་སེམས་མཁའ་ཁྱབ་ཨ་མའི་ཐལ་སེ་བཏང་། ད་དེ་ནས་ཡར་ཡར་ཕེབས་ནས་རང་གི་རྩ་བའི་བླ་མ་མཇལ་འདོད་ཀྱི་ཡར་ཕར་ལྟ་བ་ན་ཡིན་ཞེས་ཕར་ལྟ་དུས་དབུ་མ་ནང་ལས་མི་དགོས་ར་བ་དེ་ཙང་ཡེ་ཤེས་སུ་ལས་ཐོན། བླ་མའི་གི་ཁྲི་ལས་ཐེབས། གང་ཚེ་མཁའ་ཁྱབ་ཨ་མ་ཐལ་སེར་དང་སྤྱི་བོ་ནས་ནི་རྩ་བའི་བླ་མ་ཞལ་བཞིན་འདོད་ཅིང་ལྷ་ཡང་ཕྱི་བསྟན་འདི་གསུངས་འདུག་ཞལ་བཞིན་འདོད་ཞལ་བས་ཀ་ད་བརྗོད་དེ་བས་ཡང་ཡང་སྦྱོར་བ་ག་ཚོད་བྱས་པ་དེ་ཟེར་གི་མ་རེད། བླ་མའི་ཁ་ཐུག་ལ་ཕེབས་ཁྲི་ཁ་ཐུག་ལ་ཕེབས་རང་གི་མཁའ་ཁྱབ་བླ་མ་དེ་རང་གི་བླ་མ་དགོངས་ཡག་ཡོད་ཚོགས་ཞིང་དགོངས་ཡག་ཡོད་ར་བ་ན་ག་ཚོགས་ཞིང་དགོངས་ཡོད་བ་ད་ན་དགོངས་ཡོད་ར་བ་ཁྱད་པར་བས་ཚོགས་ཞིང་ཨོ་དེ་ཁྲི་ལ་ཕེབས་སོང་ནས་བླ་མ་ལ་མཇལ། ཡང་ན་ཡ་ད་བླ་མ་ལ་དུས་ཁོ་ན་ནས་མཆོད་པ་བཞི་རྣམ་པ་ཕུལ་ཚར་རེད། ད་ནང་གི་ང་རང་གི་སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་དེ་ཀ་ད་མིན་པའི་དེ་ནས་ལུས་འདི་ད་ལྟ་མ་ནས་མ་གཏོགས་ལུས་དེ་ལ་བེད་སྤྱོད་གཏོང་ཐུབ་ཡོད་མ་རེད། ད་ངའི་ལུས་འདི་བས་བླ་མ་དཀོན་མཆོག་ལ་ཕུལ་གི་ཡིན་བསམ་བསམ་པ་བཏང་། དེ་ནི་ལམ་སང་རང་སེམས་མཁའ་ཁྱབ་ཨ་མའི་འདྲ་སྤྱི་བོ་ནས་རྒྱང་གཅིག་ཆད་ནས་ཡོད་ཀྱིན་འདུག་མ་བཏང་གི་དུས་རང་གི་ལུས་པོ་དེ། ག་ས་དག་པ་ཚུལ་བཞིན་མཐོང་བ། ཨོ་དེ་འདྲ་ཅིག་མིག་གི་རིགས་རེད། ད་རྣམ་ཤེས་ལ་དཔའ་ཐག་དུས་མིག་གི་ཕུང་པོ་དེ་ལས་ཀ་ར་བ། ཨོ་དེ་ལས་སོང་བསམ། དེ་ཡོད་ས་མ་ད། ད་ལུས་དེ། དེ་ནས་ཀྱི་བསམ་པ་དེ་ན་ཡ། ད་རེས་ནས་པས་ད་རེས་འདི་སྐྱེ་བ་ཐོག་མ་མེད་ན་དེ་ལུས་མོ་ཇི་ཙམ་མང་པོ་གནང་ཡོད་རེད། དེ་དོན་མེད་སོང་བ་རེད། ཡང་ཆོས་སྦྱིན་བྱེད་ཐུབ་ཡོད་མ་རེད། ད་རེས་ངས་པའི་ལུས་འདི་པས་ཁོང་བླ་མ་དཀོན་མཆོག་གསུམ་དེ་ཚོགས་རྒྱ་ཆེན་པོ་ཅིག་བསགས་ཀྱི་ཡིན་བསམ་མ་ཡོང་། མ་ཤེས་ནས་དེ་ཡོད་མ་མ་ཡོང་། མ་ཡོང་ནས་དེ་ནས་དེའི་ལུས་དེ་དེ་འདྲ་རེད། ད་ང་རང་ཚོ་རབ་བྱུང་བ་ཡིན་ན། རབ་བྱུང་རབ་ཏུ་བྱུང་བའི་གནས་སྐབས་སུ་དེ་ནས་གྲྭ་ཆས་གོན་དེ་འདྲ་བྱས་པའི་ལུས་དེ་བསམ་པ་བཏང་རྒྱུ་ཡོད་མ་རེད། དེ་བཏང་ནས་སོ་ཐར་གྱི་སྡོམ་པ་ལ་གནོད་པ་བྱས་ཡོད་རེད། སོ་ཐར་གྱི་སྡོམ་པ་ཟེར་མཁན་དེ་ག་རེ་རེད་ཟེར་ན། ང་རང་ཚོ་ལུས་ལའང་མགོ་རྐང་མཐིལ་སྲིད་རྩེ་བར་དུ་སོ་སོའི་སྡོམ་པ་ཆ་ཞིག་གནས་ཡོད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་ཟེར། གཟུགས་ཡིན་ཟེར་སྡོམ་པ་གནས་ཡོད། ད་ནི་ང་ཚོ་སྡོམ་པ་ག་པར་གནས་ཡོད་རེད་ཟེར་ན། ཁྱེད་རང་ཚོ་གཟུགས་མགོ་སྤྱི་གཙུག་ནས་རྐང་སྲིད་རྩེ་བར་དུ་སོ་ཐར་གྱི་སྡོམ་པ་གནས་ཡོད། བྱས་ཙང་སོ་ཐར་གྱི་སྡོམ་པ་ནི་གནས་ཡོད་ཡིན་ཙང་། དེ་ནི་ང་རང་ཚོ་གྲྭ་པ་ཡིན་ན་འདྲ། དེ་ཚོ་གང་ག་ལ་སྐྱབས་སུ་མཆི་ལྟུང་བ་ལ་སྐྱབས་སུ་མཆི་ཟེར་དགོས་ཡ་ག་རེ་ཟེར་ན་ཕྱག་འཚལ་དགོས་ཡ། ཁོ་ཚོའི་སོ་ཐར་སྡོམ་པ་དེ་ལུས་ངག་ཡིད་གསུམ་གང་ག་ལུས་ལས་ལུས་ང་ཚོ་ལུས་ག་ཚོད་སོ་ལས་ཁོ་ཆགས་ཡོད་རེད། ཆགས་ཡོད་ན་ད་ཁོ་ལ་སྐྱབས་སུ་མཆི། དེ་སྡོམ་པ་དེ་སྐྱབས་སུ་འགྲོ་དགོས་ཡོད་རེད། རང་ལ་ཕྱག་འཚལ་དགོས་རེད། མི་ལ་ཨོ་དེ་དེ་བྱས་ན་དེ་ཡིན་ན་དེ་སོ་ཐར་གྱི་སྡོམ་པ་ག་ཟེར་དགོས་རེད་ད། མ་བཏང་ཚོ་འདི་གནོད་པ་བྱེད་དགོས་ཡོད་རེད། དེ་ཉེས་དམིགས་མི་འབྱུང་བའི་ཆེད་དུ་རང་ཉིད་རབ་ཏུ་མ་བྱུང་གོང་ནས་ལུས་ཀྱི་ཡོད་རེད་བ། དེ་ཡིན་བསམ། ཨ་བུ་སྐྲ་བང་ག་ལི་ཡོད་མཁན་བ་དེ་འདྲ་ཟེར་གྱི་ཡིན་ཙང་། ད་སྤུ་གུ་ཆུང་ཆུང་ཁ་ཟེར་ཡིན་ན་ངས་དྲན་གྱི་མ་རེད། གང་བྱས་རབ་ཏུ་བྱུང་བ་མ་བྱུང་གོང་ནས་ལུས་དེ་ཡིན་བསམ་གི་ཁོ་ལུས་དེ་ཀྱང་དེ་བ་བདག་ཞིག་དག་པ་ཚོ་བུ་བ་དེ་འདྲ་ཞིག་ཡོད་བསམ། རབ་ཏུ་བྱུང་བ་བྱས་མ་ཡིན་པ། སྐྱ་བོ་ཨ་བུ་དེ་བུད་མེད་ཡིན་ན་བུད་མེད་སྔ་མོ་རབ་ཏུ་མ་བྱུང་བ་གྲྭ་ཆས་གོན་དེ་འདྲ་བསམ་པ་བཏང་ཡོད་མ་རེད། དེ་ཡིན་ལ། ད་དེ་ལུས་དེ་ང་རང་ལུས་དེ་བླ་མ་དཀོན་མཆོག་ལ་མཆོད་སྦྱིན་བྱེད་དགོས་བསམ་པ། རྒྱ་ཆེན་པོ་ཚོགས་རྒྱ་ཆེན་པོ་ཞིག་བསགས་དགོས་བསམ། དེ་རང་གྲི་གུག་གིས་དེ་ནི་ཐོད་པ་ལ་མི་ཐུག་ཏུ་ཐུག་བྱས། དེ་ཐོད་པ་དེ་བཀོད། ད་རང་བྱུང་མི་འགུལ་རྗེས་སུ་སོང་ཞིང་། རང་བྱུང་དེ་ག་རང་རང་བྱུང་དེ་ག་དང་ཐུག་ལ་བྱས་པས། མི་འགུལ་རྗེས་སུ་སོང་། རླུང་བུ་དང་བཅས་པ་ནང་ཆོས་ནང་བཞིན་ཡང་ལས་རླུང་གི་དཀྱིལ་འཁོར་དེ་ཡི་སྟེང་མིའི་དཀྱིལ་འཁོར་དེ་ཡི་སྟེང་ཨ་ལས་མི་འགུལ་རྗེས་སུ་སོང་། ཕ་སོ་ག་ཐུགས་སུ་སོང་། ནང་ཆོས་ནང་བཞིན། ད་དེ་ཀྱང་རང་གི་ཐོད་པ་དེ་བརྐུས་ནས་དེ་ཁར་བཀལ། ད་ཐོད་ཨ་ལས་བྱུང་ཐོད་པ་ཚེ་དེ་དང་རང་གི་མགོ་དེ་བར་བ་དེ་བཀལ་བ་དང་ནི་ཐོད་པ་དེ་བར་སྟོང་སང་རྒྱ་ཆེན་པོ་ཡངས་ཤིང་རྒྱ་ཆེན་པོ་ཅིག་རེད་སོ་བསམ་སོང་། ད་གྲི་གུག་མ་འདི་ང་ཚོ་གྲི་གུག་རྒྱག་ན་གཡས་ནས་གཏུབ། གཡས་ནས་གཏུབ། ཁོང་པ་གཏུབ། དེ་གཡས་ནས་དང་པོ་གཡས་ནས་གཡས་ནས་གཏུབ། གཡས་དེ་ནས་གཡས། དེ་ནས་ད་ལྟ་རྐང་པ་གཡས་གཡོན་ལག་པ་གཡས་གཡོན། དེ་ནས་ད་ལྟ་མགོ། དེ་ནས་དེ་ནས་མར་གང་ཟག་དེ་འདྲ་བྱས་བྱས་ད་གཏུབ་ནས་པས། དེ་འདྲ་མ་ཐོད་པ་དེ་ནས་མ་བླུགས་ར། རང་བྱུང་མི་མགོ་ཚོང་གི་རང་བྱུང་མཁའ་སྤྱོད་ཨ་མའི་ཐོད་པ་དང་སྤྱི་བོ་ནས་ནི་རྩ་བའི་ལམ་ཞལ་ཟས་མཇལ་ཏེ་སོ་སོང་ཞེས་ལྷ་ཡང་ཤེས་ཏེ་མ་བརྟགས་ནས་མ་བརྟགས་ཡོང་དུས་དེ་འདྲ་བྱས་ཙང་ད་ལུས་དེ་མཐོང་བ་དེ་ལུས་དེ་པས་ད་ལྟ་ཆུད་ཟོས་སུ་མ་སོང་བར་བླ་མ་དཀོན་མཆོག་དང་ལས་མཆོད་པ་ཕུལ་གྱི་ཡིན་བསམ། དེ་མ་ཤེས་དེ་བརྐུས། ད་དེ་བརྐུས་འོང་དུས་ངས་མ་གཏུབ། ད་གཏུབ་འོང་དུས་དེ་ནི་ད་ཡོད་གཏུབ་ཚར་ར། དེ་མ་ཆོག་ད་ད་གང་ག་མ་ཞལ་ལག་འགྲོ་ན་དེ་མ་རྒྱག་ཚར་ར། མ་དེ་དེ་རྗེ་བཙུན་རྡོ་རྗེ་གདན་དེ་ལ་མིག་གིས་ཆ་ཅིག་ད་ཡོད་ཁོ་ནས་སོ་སང་དང་དྲན་དེ་ལོ་འོ་དེ་རླུང་དུ་འབར། ག་ས་རླུང་དུ་གཡོ་མེ་དུ་འབར། ཐོད་པ་དེ་ན་ས་ཞིག་ཁུ་ཞིག་མང་པོ་འདི་ཚོས་བྱས། ཨོཾ་ཨཱཿཧཱུྃ་གསུངས་མ་ཐེངས་ཀྱི་སོ་ལྟ་ན་ཡོད་བདུད་རྩི་དང་ཡེ་ཤེས་ཀྱི་བདུད་རྩི་དང་དེ་ནས་ད་ལྟ་གང་ག་ལོངས་སྤྱོད་ནང་བཞིན་བྱས་ནས་བ་དེ་མ་ཞུ་ནས། དང་པོ་ཞུ་ནས་ད་ལྟ་རོ་དམར་ས་ཁ་བ་དེ་ཚོ་རོ་ནང་བྱས། དེ་ནས་དེ་ཞལ་ཞུ་ལ་འབད་བདུད་རྩི་ཤི་ནས་དེ་ཁ་ནང་བླུགས་སོང་ནས་ཞག་པོ་བདུན་ཚེ་ཚུལ་ནུས་པ་ཞིག་སྟོང་སོང་། ཟད་མི་ཤེས་ཨོཾ་ཨཱཿཧཱུྃ་ཨཱཿཧཱུྃ་རེད། དེ་འདྲ་བྱས། ངས་འདི་ཡོད་རེད། དེ་བྱིན་རླབས་ཡོད་རེད། ཨོཾ་ཨཱཿཧཱུྃ་ཧཱུྃ་ཡོད་རེད་བ། བྱིན་རླབས་བ་དེ། དེ་དེ་ཞལ་དེ་དང་ནང་ཆོས་ནང་བཞིན་རེད། ཨོཾ་ཟེར་བ་ཅན་གྱི་དེ་རྒྱ་ཆེན་པོ་ཡངས་ཤིང་རྒྱ་ཆེན་པོ་བྱས། དེ་གི་ཨ་ནི་ཨ་སོ་རྗེས་ལ་སོགས་པ་སངས་ཀྱི། དང་པོ་དབྱིངས་སུ་དབྱིངས་དང་སྟོང་པ་ཉིད་རེད། སྟོང་པ་དེ་ནས་འདི་གཡས་དེ་ནས་ཕྱག་དང་ཐུགས་རྗེ་ཆེ། དེ་ནས་ལག་པ་མར་བོར་ནས་དེ་ནས་ཕྱག་ངོ་དེ་ཅུང་གང་ག་བྱས། དེ་ནས་ཞལ་གཞུང་གི་ཐུགས་རྗེ་འདི་འདྲས་བྱས། དེ་ནས་ཨོཾ་ཨཱཿཧཱུྃ་དེ་ལོངས་སྤྱོད་བྱིན་རླབས་གང་ག་བདུད་རྩི་ཡོངས་སུ་རྫོགས་པ་རེད་སོ་དང་། བ་དེ་འདྲ་ལན་གསུམ་བྱས་ཨོཾ་ཨཱཿཧཱུྃ་ཟེར་བ། དེ་དང་པོ་དབྱིངས་ཟེར་བ། དབྱིངས་ཟེར་འདི་ཨོཾ་ཨཱཿཧཱུྃ་ཧཱུྃ་ཧཱུྃ་ཟེར་བ་དེ་འདི་སུ་བྱས་བ། དེ་ཅི་བྱས། འདི་གསུམ་འདི་དེ་བྱིན་རླབས་རེད། བྱིན་གྱིས་བརླབས་སོང་ཙང་། ད་ཡ་ཕེབས་ཚོགས་འདས་དེ་ལ། ཀ་ས་དཀོན་མཆོག་རྩེ་གཅིག་གི་འབྲེལ། འབྲེལ་ཚད་བཞི་ཡོད། དཀོན་མཆོག་རྩེ་གཅིག་གི་འབྲེལ། དངོས་པོ་ཡོན་ཏན་གྱི་འབྲེལ། ལྷན་སྐྱེས་ལུས་དག་གི་འབྲེལ། སྨ་ར་ལྡན་སྐྱེས་ལུས་དག་གི་འབྲེལ། རིགས་དྲུག་སེམས་ཅན་གྱི་འབྲེལ། ལྷན་སྐྱེས་བ་དེ་ཡོད་རེད། འབྲེལ་བཞི། ད་འབྲེལ་བཞི་ནང་མ་འདུས་པ་བཅས་ཡོད་རེད། ད་ལྟ་དེ་གསོལ་བཏང་ནས་འདྲ། བསང་བཏང་ནས་འདྲ། ཚོགས་ཕུལ་ནས་ཡང་འདྲ། གཅོད་བཏང་ནས་འདྲ། འོ་དེ་ལས་འབྲེལ་ཚན་བཞི། འདི། དཀོན་མཆོག་རྩིས་ཤིང་འབྲེལ་ཟེར་མཁན་དེ། བླ་མ་དང་དེ་ཚོགས་ཞིང་བྱེད་ཡ་དེ་རེད། ཟས་དང་མ་བྱས་ན་འགྲོ་དེ་རེད་ཡ། ཤཱཀྱ་ཐུབ་པ་དང་གང་ག་ཡོད་རེད། དཀོན་མཆོག་རྩིས་ཤིང་འབྲེལ་ཟེར་གི་ཡོད་རེད། མགོན་པོ་ཡོན་ཏན་གྱི་འབྲེལ་ཟེར་མཁན་དེ་མ་གཞི་དགེ་འདུན་ཆོས་སྐྱོང་སྲུང་མ་དང་དེ་ལ་ཟེར་གི་ཡོད་རེད། ཆོས་སྐྱོང་སྲུང་མ་དང་མགོན་པོ། འཇམ་མགོན་བདུན་ཅུ་རྩ་ལྔ་ལ་སོགས་པ་དེ་ཆོས་སྐྱོང་སྲུང་མ་ཐམས་ཅད་མགོན་པོ་ཡོན་ཏན་གྱི་འབྲེལ་ཟེར་གི་ཡོད་རེད། རྗེ་བཙུན་འཇམ་དབྱངས་གཙོ་བོ་བྱས། བ་སེམས་བསྐྱེད། ད་སྙིང་རྗེ་ལན་ཆགས་ཀྱི་འབྲེལ་ཟེར་མཁན་དེ་སེམས་ཅན། སེམས་ཅན་རེད་པ། སེམས་ཅན་འགྲོ་བ་ལས་སེམས་ཅན་ཐམས་ཅད་རེད། བདེན་གྱི་ལན་ཆགས་ཀྱི་འབྲེལ་རེད་པ། བདེན་གྱི་ལན་ཆགས་འབྲེལ་ཟེར་མཁན་གནོད་པ་བྱེད་མཁན། རང་ལ་གནོད་པ་བྱེད་མཁན། དེ་ཡི་གཙོ་བོ་དེ་ལ་འབྲེལ་དེ་ལ་ཀ་ས་གོ་རེད་ད། བཅུ་དཔོན་ཚོད་དེ། དེ་བཅུ་གོ་རེད། ཕྱག་ན་རྡོ་རྗེ་བ་སང་ལ་ཕྱག་ན་རྡོ་རྗེ་བྱས། སྙིང་རྗེ་རིགས་ཀྱི་སེམས་ཅན་གྱི་དཀྱིལ་དེ་ལ་དེ་ནི་བཅུ་དཔོན་ཚོད་དེ་འཕགས་པ་ལྷ་མཆོག་སྤྱན་རས་གཟིགས་བྱས། སྤྱན་རས་གཟིགས་གཙོ་བོ་ལ་དེ་བཞག་དེ་ཡི་གཙོ་བོ་དེ་བྱས། དེ་བྱས་དེ་དགོངས་ནས་ཁོ་རང་སྙིང་རྗེ་གི་འབྲེལ་མ་རེད། བདེན་གྱི་ལན་ཆགས་ཀྱི་འབྲེལ་ཕྱག་ན་རྡོ་རྗེ་མ་རེད། མགོན་པོ་ཡོན་ཏན་འབྲེལ་རྗེ་བཙུན་འཇམ་དབྱངས་གཙོ་བོ་དེ་བཞག་དཀོན་མཆོག་རྩིས་ཤིང་འབྲེལ་གཙོ་བོ་ནི་དཔོན་པོ་འཇམ་པ་དེ་ག་ས་བདག་ཅག་ཤཱཀྱ་ཐུབ་པ་བཞག་ཡོད་རེད། ཨོ་ཡ། ཨོ་དེ་ནས་སུ་དེ་ཡང་དེ་ཚོ་ལ་ཕུལ་ཡོད་སོང་། ད་ང་རང་ཚོ་དུས་ད་ཅི་ནས་མ་བརྗོད། ཨོཾ་ཨཱཿཧཱུྃ་ཟེར་དུས་ང་ཚོ་ག་ས་དེ་རྩ་བའི་བླ་མར་ཕུལ་ཡོད་རེད། སྔོན་བྱོན་འདི་ནས་རྩ་བའི་བླ་མ་ལ། ད་དེ་ལ་ཚར་བདུན་ཕུལ་ཡོད། ཕུལ་ཡོད། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་དུས་ཡང་འདི་རེད། ཨོ་གེ་ཡི་ད་ཡིན་རྩ་བའི་བླ་མ་ད་ཅི་ནས་ཨོཾ་ཨཱཿཧཱུྃ་ཟེར་ཕུལ། དེ་ལས་དེ་ནས་ནང་མཆོད་ཐོབ་པ་ཞིག་དང་མ་ཐོབ་པ་གཉིས། ཕྱག་ལེན་གཉིས་ཡོད་རེད། སྐྱབས་རྗེ་ཟངས་ཆེན་རྡོ་རྗེ་འཆང་གིས་ཐོབ་ཀྱི་རེད། འོང་ཡ་ཤག་ཐོབ་ཀྱི་རེད། ཨོ་གེ་ཡི་ད་ཡིན་རྩ་བའི་བླ་མ་ད་ཅི་ནས་ཨོཾ་ཨཱཿཧཱུྃ་ཟེར། ཡང་སྐྱབས་རྗེ་དེ་མེད་རིན་པོ་ཆེ་དང་ཡང་ཟངས་རིན་པོ་ཆེ་དེ་མདང་མདང་ཐོབ་ཀྱི་མ་རེད། ཨོ་ག་རེ་ཟེར་ན་དེ་ད་ལྟ་ནང་མཆོད་དེ་མ་རེད་བ། ནང་མཆོད་དེ་མ་རེད་བ། ནང་མཆོད་སྐར་གྱི་མ་རེད་བ། ད་ལྟ་གསེར་དེ་བཟོས་ཡོད་རེད་བ། ཨོ་དེ་གཅོད་གཏོང་ཡ་ན་ཕྱི་པ་རེད། དེ་མ་ཐོན་ན། ཨོ་ག་ད་ཡ་མ་བཤགས་ན་འགྲིག་གི། བཤགས་ན་འགྲིག་གི། སྨྱུག་ཁ་གནས་མེད་བཤགས་ནས་རེད། ཨ་ཡ། དེ་ནས་ང་རང་ཚོ་ཡང་ཁ་ཤས་མ་བཅག་ན་འོ་དེ་ཤི་གི་ཡོད་མ་རེད་སོང་དྲན་གྱི་མ་རེད། རང་གི་བྱས་དུས་རང་བླ་མའི་གི་ཕྱག་ལེན་ནང་ཡ་བཅག་འགྲིག་གི་རེད་བ། བཅག་ཐུབ། ཡང་ཚོགས་པ་མང་པོ་དེ་འདྲ་ཅན་གོ་ས་ཁ་ཤས་བཅག་ཁ་ཤས་མ་བཅག་དེ་འདྲ་ནི་རེད་མ་རེད། མི་གི་ག་རེ་བྱས་འདི་དེ་ག་རང་བྱེད་ཀྱི་བྱས། རང་བྱས་དུས་སོ་སོའི་བླ་མའི་བྱིན་རླབས་ག་ད་དེ་བྱས་དེ་བྱས་པ་ང་རང་ཚོ་ཡང་མི་དབང་ཚད་བྱས་ནས་ཁོ་ཚོ་བཅག་གི་མི་འདུག་ཟེར་ན་དེ་ག་ཡིན་ན་ས་ཆེན་མི་གི་ཡོད་མ་རེད་བ། ད་མི་རེ་བྱས་པའི་ག་ད་ང་ལ་དེ་འདྲ་བཤད་ཡིན་བྱུང་ད་མི་རྒྱལ། ཡེ་ཤེས་འཕེལ་རྒྱས་ཟེར་མི་རྒྱལ་རུང་ཚོ་ཡེ་ཤེས་འཕེལ་རྒྱས་ཡོད་བ། ཡེ་ཤེས་འཕེལ་རྒྱས་ནི་འཕེལ་རྒྱས་རང་ཐ་ཁ་ཐོག་ལག་འཇུག་ནས་ཡིན་ས། དེ་ནས་ལྷ་དཔལ་རིན་པོ་ཆེ་བདག་ལ་དེ་བཞིན་གཤེགས་པ་དང་མ་རེད། རིན་པོ་ཆེ་བདག་ལ་དགོངས་ཏེ་བདག་ཆོས་ཇི་སྲིད་དེ་ཡི་བར་དུ་དེ་ནས་ཇི་སྲིད་རང་ལུས་ཀྱི་ནུབ་ཁ་ཆད་ཟེར་ཏེ། ཧ་ཡིན་ནི་རིགས་ཡིན་དང་བཅའ་བ་རེད་སོང་ངོ་ཚོ་དེ་ནས་ཡོད་རེད་བ། བ་ད་དེ་ཨོ་ཐིམ་ནས་ཡོད་མ་ཐིམ་ནས་མ་ཐིམ་ནས་དེ་ཨོ་ད་དབང་བསྐུར་ནས་མ་ཐུབ་ཡོད་མ་རེད། ཡིན་པའི་བཀའ་བསྒོ་འདུག་གསུངས་པ་རེད། དེ་འདྲ་བྱེད་ཆོག་པ་རེད། ག་རེ་ཟེར་ན། ཧ་དབང་བསྐུར་དགོས་ཟེར་ཤེས་ཡ་དེ། བསྐུར་རེད་བསྐུར་ཡ་རེད། བདག་འཇུག་ལེན་རེད་བསྐུར་མི་དགོས་ཡ་དེ་རྟགས་ནི་ཡོད་མ་རེད། དབང་བསྐུར་ཡ་དེ། དབང་བསྐུར་ཡ་ནང་བཞིན་བདག་འཇུག་ལེན་རེད་བྱེད་དགོས་ཀྱི་ཡོད་རེད། ཡིན་ཡང་དེ་བདག་འཇུག་ག་ངེས་པར་དུ་མི་བྱེད་ནས་འདི། སྐྱབས་རྗེ་ཟངས་ཆེན་རྡོ་རྗེ་འཆང་གནང་དགོས་གནང་དགོས་ཡག་གི་སྤྱི་སེམས་ཡོད། ག་རེ་སོང་ང་རང་ཚོ་ཁས་ལེན་ཡོད། ཁས་ལེན་ཡག་དེ་ག་རེ་སོང་ན། ཨོ། མདང་དང་ཚོ་བྱེད་འདུག་ག་རེ། ཁས་ལེན་དེ་ཡོད། ཨོ་དེ་བདག་འཇུག་ལེན་དུས་ཕྱིན་ཚུལ་ནི་སྔར་དམ་བཅའ་བ་བཞིན་དུ་ཟེར། སྔར་དམ་ག་ཅི་བཏང་ཡོད་དེ་ཡོད་ད་རིང་ཡང་ལེན་གྱི་ཡིན་ཟེར་ཡ་གསལ་གཏོང་རེད། དེ་འོ་སྔར་གྱི་སྡོམ་པ་ཡང་སྔར་ལེན་ཚར་ར་དང་ཨ་ནི་ད་ལྟ་ལེན་དགོས་མ་རེད་ཟེར། དེ་ལྟ་ཚོད་ལ་འདི་ཡང་གོ་ཚུལ་དེ་བ་འགྲིག་ཡོད་མ་རེད། ཡིན་ན་ལྟ་ཚོད་ཡོད་མ་རེད། འདས་ཀ་ས་འདས་མི་དགོས། བདག་འཇུག་རྐྱང་པའི་སྐབས་སུ་མ་འདས་ན་འགྲིག་གསུངས་ཡོད་རེད། འོ་དེ་བཞིན་དེ་རེད་མ་གཏོགས་བྱེད་མི་དགོས་རྩ་ནས་བྱེད་མི་དགོས་ཟེར་བ་མ་རེད། མ་འདས་ན་འགྲིག་ཟེར་བཞེད་རྒྱུ་རེད་བ། འོ་བྱས་ན་རྒྱུ་མཚན་དེ་འདྲའི་ཅི་རེད་ཁོ་ནས་དེ་འོ་དེ་འདྲའི་བྱས་ན་ཡག་པོ་ཡོད་མ་རེད། དེ་ཁོ་རང་ཚོ་ལུགས་སྲོལ་རེད་ཡོད་རེད། ང་རང་ཚོ་ཡང་ག་ཚོད་ལས་ཀྱི་མི་འདུག་ཙང་དེ་མ་ཤེས་རེད་སོང་བ་བྱུང་བ་རེད། ང་རང་ཚོ་འདས་ན་ཁོ་ཚོ་མ་ངོ་ལོག་རྩེ་རེད་སོང་ཙང་བྱས་ཡོད་པ་རེད། ཁ་ཤས་ངོ་ལོག་རྩེ་འདུག་དྲན་གྱི་འདུག་དེ་ནི་ཡེ་ཤེས་པའི་ཆ་ད་ཨོ་ཁོ་མཁས་པ་ནང་བཞིན་ཡིན་པ་རེད་ཙང་ཨོ་མཁས་པ་རང་ཡིན་ས་མ་རེད། ཁོ་དྲན་སོང་ས་ཡེ་ཤེས་པའི་ཆ་ཁོ་དེ་བ་ཧ་གོ་མི་འདུག་ཨོ་དེ་འདྲ་གསུང་གི་འདུག་དེ་འདྲ་རེད། ཨོ་དེ་འདྲ་རེད། དེ་ཙང་ང་རང་ཚོ་དེ་འདས་ཀྱི་ཡོད་རེད། དེ་འདས་ནི་སྐྱོན་ཡོད་མ་རེད། དཔེ་ཆ་ན་བདག་འཇུག་སྐབས་སུ་མ་འདས་གསུང་གི་རེད་བ། དཔེར་ན་ང་ཚོ་ལུས་དཀྱིལ་དེའི་སྐབས་སུ་ཡང་བདག་འཇུག་སྐབས་སུ་དཀྱིལ་གྱི་ས་དེ་མ་བླུགས་ན་འགྲིག་གི། བླུགས་གི་མ་རེད། རྒྱས་ཀྱི་བྱས་པ་ཅན་བླུགས་ན་ཆོག་གི་རེད་ཡང་། སྡིག་པ་དག་ཡག་གི་ཆེད་རེད་མ་གཏོགས་ག་ཡོད་མ་རེད། འོ་དེ་ནང་བཞིན་རེད། དེ་དང་དེ་ཡང་བཅག་ཡག་ཆེད་དང་མ་བཅག་ཡག་གཉིས་ཡོད་རེད། རང་ལ་བཅག་ནས་ཡང་ཡག་པོ་ཡོད་རེད། ཡང་བཀའ་ཞེ་དྲག་འཐེན་ཡོང་དུས་ཡང་བཅག་ཡོང་དུས་རེད་པས་ཞེ་དྲག་དགོས་དགོས་ནས་དཀའ་ལས་ཁག་པོ་འདུག་འོ་དེ་མ་བཅག་ན་འགྲིག་གི་རེད། བཅག་ན་འགྲིག་གི་རེད། ཁོ་བླ་མའི་ཕྱག་རྒྱུ་རེད་མི་ཡ། བྱས་ཙང་དེ་བྱས། ད་དེ་ཕུལ་སོང་། དེ་དཀོན་མཆོག་རྩིས་ཞིབ་ལ་ཕུལ་ཚེ་རྒྱལ་པོ་ལ་བླ་མ་ཆེན་པོ་ལ་དེ་ནི་གསོལ་ཇ་ཕུལ་བ་ནང་བཞིན་རེད། རེད་པས་བཅག་ནས་རྒྱལ་བ་རིན་པོ་ཆེ་ལ་གསོལ་ཇ་ཕུལ་དུས་ནི་འདྲ་ཞིག་ཡོང་གི་འདུག་དེ་ནང་བཞིན་བྱས་ཏེ། ཀོ་ལི་བི་སི་ན་ཡ་ཐུག་ཤ་བཅག་ཕུལ་དགོས། མ་ཡ། རྒྱལ་པོ་ལ་སྐྱེད་ཚལ་འབུལ་བ་ལྟ་བུ་ཟེར། དབང་ཕྱུག་སྲིད་ཞིའི་མདུན་ལ་འབུལ་དུས། མགོན་པོ་ཡང་རྟེན་ཅིང་འབྲེལ་བར་མི་ལ་གྲོགས་པོ་ལ་ལྟད་མོ་བྱེད་པ་དང་ཡིན། ངོ་རང་དང་འདི་འདྲ་བྱེད་པ་ལ་ལྟ་ཞིབ་བཏང་བ་ན་ཡིན། དེ་ལ་ག་ས་གོ་རེ་དད་པ་བྱས་ན་མ་ར་ད་དགའ་དགའ་ཅིག་ཅིག་བཏང་བ་ན་ཡིན། རིགས་དྲུག་གནོད་སྦྱིན་འདི་ལ་དེ་ནི་བའི་སྤྲང་པོ་ལ་སྦྱིན་པ་བཏང་བ་ན་ཡིན། ཞེས་བཏང་དགོས། རྒྱན་གྱི་ལས་བྱ་ལ་བུ་ལོན་འཇལ་བ་ཚུལ་དུ་བཏང་དགོས། བུ་ལོན་དེ་གི་བུ་ལོན་པ་བདག་པོ་སྐྱེ་བ་ན་ཡིན་ཟེར་བ་དེ་འདྲ་བཏང་ཚུལ་དེ་འདྲ་ཡིན་ཟེར། བ་དེ་འདྲ་ཙང་མ་འོང་དུ་ཕེབས་ཟེར་དེ་སྤྱོད་བཏང་ཡག་དེ་ག་རེད། སྤྱོད་བཏང་ནས་དེ་ནི་སྐྱིད་པ་སྐྱིད་རྐྱང་རེད་བ་དེ། ཨོ་མ་དེ་དེ་བཏང་ཚར་དུས་དཀོན་མཆོག་སྲིད་ན་དེ་ནི་བ་དང་རྒྱན་གྱི་དམ་པ་མེད་པ་བདུད་རྩི་གཅིག་གི་བ་དང་ཚིམ་ངོ་ཞིག་ཚིམ། སྐྱབས་ཡུལ་ཐམས་ཅད་པས་རྩལ་དུ་ཕྱིན་དྲངས་པ་དེ་ནི་འདྲེན་གྲུབ་ཐོབ་སྐྱབས་ཡུལ་དང་རང་གི་རྩ་བའི་བླ་མ་ཡོད་རེད། བླ་མ་དེ་མ་གཏོགས་པའི་གཞན་སངས་རྒྱས་དང་བདུད་རྩི་གང་ག་རང་ལ་ཚ་ཐེངས་མེད་དང་། སེམས་ཅན་ཐམས་ཅད་དེ་ནི་ག་ས་བདུད་རྩི་དེ་བཞེས་པ་ཙམ་གྱིས་ལུས་ཟག་མེད་ལོངས་སྐུར་སངས་རྒྱས། གསུང་ཟག་པ་མེད་པའི་དེ་ནི་ག་ས་ཐུགས། སེམས་དེ་ནི་ཆོས་སྐུ་སངས་རྒྱས། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དང་རེད་ནས་པ་བྱ་ནམ་མཁར་ལྡིང་བ་ནང་བཞིན་བྱས་ནས་པ་འདི་དང་གཉིས་སུ་མེད་པའི་ངོ་བོར་བྱས་ཟིན་ནམ་མཁའ་ལ་པ་ཡར་འཕར་ནས་པ་དེ་འདྲ་དང་ཡང་ནམ་མཁའ་ལ་འཛུལ་སོང་སང་དགའ་བ་དགོངས་སངས་རྒྱས། ཨ་ཡ། ད་ནི་དེང་གི་ཡིན་ན་བསམ་པ་གཏོང་ཡ་ཡོད་རེད་བ་དེ་ག་རེད། མ་འོང་དེ་མུམ་དེ་རེད་དེ་དེ་སང་ཨ་ཡ། དེ་ལྟ་དེ་ཡང་དེ་ནི། བདེ་ཆེན་བདེ་ཆེན་ལྷུན་གྱིས་ཨོ་དེ་ནས་དེ་ནི་འོག་ཁ་ཆུ་ཀླུང་སྐབས་སུ་གནས་པ་ཡིན་ཟེར་གྱི་ཡོད་རེད་ད། འོག་ཁ་ཆུ་ཀླུང་དེ་ནས་གནས་ཀྱི་ཟེར་ཡ་དེ་ག་ས་ཆ་ལ་ལྷང་དེ་གནས་ཡོད་ཡིན་ཟེར་གྱི་ཡོད་མ་རེད། ཨོ་ཡ་དེ་ནི་ག་ད་དཔེར་ན་ང་རང་ཚོ་བསྟན་འཛིན་དཔལ་ལེགས་མིན་གསུང་མཁན་དེ། རྗེ་རིན་པོ་ཆེ་དེ་ནི་དགའ་ལྡན་ལ་དགའ་ལྡན་སྒྲུབ་མཆོད་བཙུགས་མི་དུས་དང་པོ་བདེ་མཆོག་གི་སྒྲུབ་པ་མཛད་མི་དུས། མཁའ་འགྲོ་མ་མཆོག་གིས་དེ་ནས་བློ་བཏང་ཡག་དེ་གསན་ནས་དེ་མ་ཟིན་ཆེ་ཀོ་ཡིན་ཟེར། དེ་ག་ནང་བཞིན་ད་ལྟ་ང་རང་ཚོ་བདེ་སྟོང་ལྷུན་གྱིས་མཐའ་ཡས་རྒྱལ་བའི་རྟ་དེ། སྐྱབས་རྗེ་བདེ་ཆེན་སྙིང་པོ་དེ་ནི་བ་ཁ་ཆུ་ནང་དུ་པ་གཉན་ལྕང་མོ་མོ་འགྲོ་ས་ཡོད་རེད་བ། བ་དེ་ནི་དེ་ནས་བྱིན་ནས་དེ་ནི་གཉིད་མི་ཡིན་གསུངས་པ། གཉིད་མི་ཡིན་ས་མཁའ་འགྲོ་མོ་གིས་ད་སེམས་མི་ཡིན་མ་རེད་བ། བ་དེ་ནས་བྱིན་བྱིན་རླབས་ཆེན་པོ་ཡིན་ཟེར་བ་རེད། བ་དེ་ལྟ་བ་རང་སེམས་ཁ་ཤས་མ་རེད་དང་། དེ་ནི་མཐའ་ཡས་རྒྱལ་བའི་རྟ་བ་དང་བ་དེ་རེད། དེ་ནི་གཉན་ལྕང་མོ་ལ་དེ་ནི་གང་ག་རྟ་དེ་ག་རང་ཐིམ་ནས་འདྲིས་སོང་ཡོད་ད།